རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གསན་གཟིགས་གནང་བའི་དུས་ཚོད་རེད། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ཐེངས་འདིའི་ལས་རིམ་ནང་དུ། དེ་རིང་འཛམ་གླིང་ཡུལ་གྲུ་གང་སའི་ནང་བོད་དོན་ཆེད་ལོངས་སུ་སྤྱད་པའི་ལས་འགུལ་སྤེལ་གནང་གི་ཡོད་པ་དེས། བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱལ་སྤྱིའི་དོ་སྣང་དང་སེམས་འགུལ་ལེན་དགོས་པའི་འབོད་སྐུལ་ལས་འགུལ་སྤེལ་གནང་གི་ཡོད་པ་དེའི་སྐོར་གླེང་མོལ་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་ཧྥ་རན་སི་གྲོང་ཁྱེར་ནིས་ནང་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་བསྟན་འཛིན་འཇིགས་མེད་ལགས་དང་། ད་ག་ནང་བཞིན་འཇར་མ་ནི་གྲོང་ཁྱེར་མིའུ་ནིག་ནང་འཇར་མན་བོད་རིགས་ཚོགས་པའི་ཧོར་གཙང་ལས་གཞི་ལགས་བཅས་གདན་འདྲེན་ཞུས་ཡོད། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནང་དུ་རྒྱ་ནག་གཞུང་ཚབ་མདུན་ང་ཚོའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་བཞུགས་ཡོད། རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ད་ག་ནང་བཞིན་ང་ཚོ་ཕྱོགས་མཐའ་གང་སར་ཡང་ང་ཚོ་གནས་ཚུལ་འབྲེལ་མཐུད་ཞུས་ནས་གནས་ཚུལ་ཞུ་ཡ་ཡིན། ཐོག་མར་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུ་གི་འདི་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་དཔལ་འབྱོར་ཚོགས་ཆེན་ལ་ཕེབས་རྒྱུར་གྲ་སྒྲིག་གནང་བཞིན་པའི་སྐོར་དང་། བལ་ཡུལ་གཞུང་གིས་བོད་མི་ངོ་རྒོལ་བ་རྣམས་འཛིན་བཟུང་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་དད་ལྡན་མང་ཚོགས་རྣམས་ཀྱིས་ཇི་ལྟར་གདན་ཞུ་ལྟར་ཡུལ་འདིའི་ནང་ལ་ཆིབས་བསྒྱུར་གནང་བའི་རྗེས་སུ་ཆོས་འབྲེལ་དང་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་29་རེས་གཟའ་སྤེན་པའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་ཞབས་སོར་བདེ་བར་འཁོད་དེ། ཉི་ཧོང་དང་ཤར་ཨེ་ཤི་ཡའི་བོད་གཞུང་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་། དེ་བཞིན་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་སོགས་ཐེ་བའི་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ་མགྲོན་ཁང་དུ་གདན་ཞུ་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་འདི་ནི་ཉེ་ཆར་བོད་ཀྱི་ནང་ལ་དགེ་འདུན་པ་ཚོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་བཞིན་པའི་སྐབས་དེར་འཁེལ་བར་བརྟེན། ཉི་ཧོང་གི་གསར་འགོད་པ་ཚོས་གནས་ཚུལ་འདིའི་འབྱུང་རྐྱེན་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེ་ནི་ཨ་ཆད་འུ་ཐུག་གི་གནས་སྟངས་ཤིག་ཡིན་པ་གསལ་པོ་རེད་ཅེས་དང་། དེའི་རྒྱུ་རྐྱེན་གྱི་ཐད་ལ་གསུངས་གསལ། Local leader must look what's the real causes of that. སྔོན་ཆད་དུ་རྒྱ་ནག་གི་ས་གནས་དཔོན་རིགས་ཚོས་གནས་ཚུལ་འདིའི་འབྱུང་རྐྱེན་ངོ་མ་ཇི་ཡིན་ཤེས་རྟོགས་བྱེད་དགོས་ཀྱི་རེད། འབྱུང་རྐྱེན་དེ་ནི་ནོར་འཁྲུལ་ཅན་གྱི་སྲིད་བྱུས་དང་གདུག་རྩུབ་ཅན་གྱི་སྲིད་བྱུས། རྒྱུ་མཚན་མེད་པའི་སྲིད་བྱུས་བཅས་ལ་བརྟེན་ནས་བྱུང་བ་རེད་ཅེས་གསུངས་ཡོད་པ་རེད། ご紹介させていただきます。ダライ・ラマ法王でございます。 དེ་ནས་ཕྱི་ཟླ་10་པའི་ཚེས་30་རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་ལ་ཁོ་ཡ་ཙ་གཙུག་ལག་སློབ་གྲྭ་དེ་ལོ་ངོ་125་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཆོས་འབྲེལ་གྱི་མཛད་རིམ་ཁག་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། ཡ་ད་དེ་རེད། ཨོ་ས་ཀ་གཅིག་པུ་རེད། ཆོས་གྲོགས་མང་པོ་ཞིག་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། དེ་རྗེས་མ་ནི་ཤི་ཚོགས་ཁང་ཆེན་མོ་འདིའི་ནང་ལ་ཉི་ཧོང་དང་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ་ཤེས་རབ་སྙིང་པོའི་ཆོས་འབྲེལ་གནང་བའི་སྐབས། ཚོགས་ཁང་གི་ནང་ལ་ཐོག་མར་ཉི་ཧོང་གི་ཆོས་ཞུ་བ་ཚོས་ཤེས་རབ་སྙིང་པོ་ངག་འདོན་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྙིང་པོའི་སྔགས་དང་གསུང་འདོན་གནང་བའི་རྗེས་སུ་གསུང་ཆོས་སྩལ་དོན་དུ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས་དབྱིངས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི། ཆོས་ལུགས་མང་པོ་ཞིག་ཡོད་པ་རེད། འདི་ཐོག་ཁག་གཉིས་བཟོ་རྒྱུ་རེད། གཅིག་དེ་ཨ་ནི་ལྟ་གྲུབ་ཡོད་མཁན་ཅིག་གི་ཆོས་བརྒྱུད་སྡེ་ཚན་གཅིག། གཅིག་དེ་ཨ་ནི་ལྟ་གྲུབ་དེ་མེད་མཁན། ད་ཅིག་ལྷ་གསོལ་ཡག་བཟོ་འདྲ། ཅིག་ཀླུ་གསོལ་ཡག་བཟོ་འདྲ་དེ་འདྲ་འདྲ་བྱས་བྱས། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་དོན། ད་ཆོས་ལུགས་འདི་ཚང་མ་ལོ། ད་ལྟ་མི་ལ་ཡང་ཕན་ཐོགས་ཡོད་དེ་རེད། ད་དེ་འདྲ་ཡིན་དུས་ཆོས་ལུགས་མཐུན་པོ་བྱ་ཟེར་མཁན་འདི་གལ་ཆེན་པོ་ཞིག་རེད་ཤག། ཡང་དེའི་ཉིན་གྱི་ཕྱེད་ཡོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཁང་དེ་རང་དུ་མི་མང་སྟོང་ཕྲག་མང་པོར་མི་ཚེའི་དཀའ་ངལ་ལས་རྣམ་པར་རྒྱལ་ཐུབ་པའི་ནུས་སྟོབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དངོས་པོ་ཁོ་ནས་བདེ་སྐྱིད་བསྐྲུན་མི་ཐུབ་པས། བདེ་སྐྱིད་ཀྱི་རྩ་བ་ནི་བྱམས་བརྩེ་ཡིན་ཅེས་གསུངས་ཡོད་པ་རེད། བདེ་སྐྱིད་ཟེར་ཡ་དེ་གཙོ་བོ་མཛའ་བརྩེ་ཡོད་ས་དེ་བདེ་སྐྱིད་ཡོང་གི་འདུག་ག། མཛའ་བརྩེ་མེད་ན་དངུལ་ཡོད་ནའི་བདེ་སྐྱིད་ཡོང་མི་འདུག་བ། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཡར་རྒྱས་ཀྱི་འབྱོར་ལྡན་རྒྱལ་ཁབ་ཉི་ཧོང་ལྟ་བུ་ཡིས་ཤེས་ཡོན་སློབ་སྦྱོང་གི་ནང་ལ་ཡང་བྱམས་བརྩེ་དང་བཟོད་སྒོམ་སོགས་ནང་སེམས་ཀྱི་བདེ་སྐྱིད་ཀྱི་སོན་རྩ་དེ་དག་གོང་འཕེལ་གཏོང་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་དུང་ཡང་ཤེས་ཡོན་གྱི་ནང་ལ་ཡང་ཀླད་པ་ཡར་རྒྱས་གཏོང་ཡག་ཙམ་མ་ཡིན་པའི་སེམས་ཅིག་བྱམས་བརྩེ་དགོས་ཡག་སེམས་ཀྱི་ཞི་བདེ་དགོས་ཡག་ད་དེ་ཚོའི་ཐད་དེ་ཏན་ཏན་ཉི་ཧོང་དུ་བ་ཏོག་ཙམ་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་གི། ダライ・ラマ法王14世、ありがとうございました。大きな拍手でお見送りください。 ཡང་ཕྱི་ཟླ་11པའི་ཚེས་1གི་ཉིན་མོ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་ཁ་ཡ་སན་གྱི་ཉེ་འགྲམ་དུ་ཡོད་པའི་གནས་རི་ཞིག་ཏུ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ཉི་མ་ཆེན་པོ་ཞེས་པ་ཞིག་ཡོད་པ་དེར་གནས་གཟིགས་ཕེབས་པ་དང་། དེ་བཞིན་གནས་རི་དེའི་སྟེང་དུ་ཆགས་པའི་སེན་ཁོ་བོ་དཱ་ཤི་ཞེས་པ་དེའི་ནང་པའི་ལྷ་ཁང་ཞིག་ཡོད་པ་དེར་གནས་གཟིགས་ཕེབས་ཏེ། དགོན་པའི་དགེ་འདུན་འདུས་ཚོགས་དང་ལྷན་དུ་༸གོང་ས་མཆོག་གིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོ་ཡ་སན་དགོན་པའི་མཁན་པོ་དགེ་སློང་ཡུ་ཀི་མ་སུ་ན་ག་དང་ལྷན་དུ་དགོན་པའི་དགེ་འདུན་པ་ཚོའི་བཀའ་འདྲི་ཁག་ལ་བཀའ་ལན་གནང་བ་དང་། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་འདི་ལོབ་ཁོ་ས་ལས་ཁྲིད་ཟེར་བཤད་འདུག་བ། ད་རྒྱུ་འབྲས་ཟེར་དེ་བཤད་ཡོད་རེད། མཐའ་དོན་དུ་ཉི་ཧོང་གི་ནང་ལ་ཉེ་ཆར་འབྱུང་བའི་གནོད་འཚེ་ཚབས་ཆེ་བྱུང་བའི་མི་མང་ཚོ་ལ་ཐུགས་གསོ་སྨོན་ལམ་དང་འབྱུང་འགྱུར་རྒྱལ་ཁབ་འདི་ནུས་ཤུགས་སླར་གསོ་བྱེད་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཕེབས་དོན། ད་ཉི་ཧོང་ཆ་བཞག་ན་དམག་ཆེན་གཉིས་པའི་རྗེས་ལ་ཁྱེད་རང་ཚོས་དཀའ་ལས་བརྒྱབ་ནས་འདི་ཡར་རྒྱས་བཏང་བ་རེད། ད་འདི་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཉི་ཧོང་གི་སི་པི་རིཊ། སེལཕ་ཀོན་ཕི་ཌེན་སི་འདི་འཁྱེར་བྱས་དུས་རབས་21པ་འདི་ད་དུང་ཕྱིའི་ཡར་རྒྱས་ཡོད་པ། ནང་གི་སེམས་ལ་བདེ་སྐྱིད་ཀྱི་ཡར་རྒྱས་ཡོད་པ། དེ་འདྲ་བྱུང་ཡང་ཁྱེད་རང་ཚོ་མི་རབས་གཞོན་པ་འདི་དེ་གི་ཤུགས་རྒྱག་དགོས་རེད། འབད་བརྩོན་བྱ་དགོས་རེད། ཏན་ཏན་འགྲུབ་ཐུབ་རེད། དེ་གལ་ཆེན་པོ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་ཆོས་འབྲེལ་གྱི་ཆིབས་བསྒྱུར་འདི་ནི་ཉི་ཧོང་གི་ནང་ས་ཡོམ་དང་དེ་རྗེས་རྒྱ་མཚོའི་མཚོ་རླབས་དྲག་འཕྱུར་གྱི་གནོད་འཚེ་ཚབས་ཆེ་བྱུང་བ་ནས་བཟུང་ཉི་ཧོང་གི་ནང་ལ་ཆིབས་བསྒྱུར་ཐེངས་གཉིས་པ་དེ་ཡིན་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་མ་གནང་བའི་སྔོན་དེར། རྒྱ་གར་བྱང་ཕྱོགས་ཨུ་ཏ་ར་ཁཱནྡ་མངའ་སྡེའི་གྲོང་ཁྱེར་ལྟེ་བ་ལྡེ་ར་ལྡུན་གྱི་སློབ་གྲྭ་སྙན་གྲགས་ཅན་ཌུན་སི་ཀུལ་ཞེས་པ་དེའི་སློབ་གྲྭའི་དབུ་འབྱེད་མཛད་སྒོའི་ཐོག་ལ་གདན་ཞུ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སྟེ་སློབ་ཕྲུག་ཚོ་ལ་བཀའ་སློབ་གནང་བ་དང་། དེ་རྗེས་ས་གནས་བོད་མི་ཚོ་ལ་ཡང་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མ་གོང་ས་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྱི་ཌུན་སློབ་གྲྭར་ཆིབས་བསྒྱུར་གནང་འདུག་རྒྱ་གར་ནང་སྙན་གྲགས་ཆེ་བའི་སློབ་གྲྭ་དེའི་མཛད་སྒོ་ཆེ་བ་ཞིག་ཚོགས་ཡོད་པ་དང་། སློབ་གྲྭ་དེ་ནས་རྒྱ་གར་གྱི་སྲིད་བློན་དང་མཁས་པ་སོགས་འགོ་ཁྲིད་མང་པོ་ཐོན་ཡོད་པ་རེད། སློབ་གྲྭའི་ལྡུམ་ར་ཞིག་གི་ནང་མཛད་སྒོ་དེ་ཚོགས་ཡོད་པ་དང་། མཛད་རིམ་ངོ་སྤྲོད་བྱེད་མཁན་གྱིས། འཛམ་གླིང་ནང་ཕྲུ་གུ་ལོ་12་ཡན་གྱིས་གོང་ས་ཏཱ་ལའི་བླ་མའི་མཚན་ཐོས་མ་མྱོང་མཁན་ཧ་ལམ་མེད་རེད་ཅེས་བཤད་པ་དང་ཆབས་ཅིག་གོང་ས་མཆོག་དགུང་གྲངས་གཞོན་དུས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་སྟེ། དེང་དུས་བྱུང་རབས་ཀྱི་སྐྱོང་ཚ་སྙིང་བསྡུས་ཤིག་དྲན་གསོ་བྱས་ཡོད། གོང་ས་མཆོག་སློབ་གྲྭ་འདིར་ཕེབས་ཏེ་ཐུགས་དགྱེས་ཚོར་ཆེན་པོ་ཞེ་དྲག་བྱུང་ཞེས་དང་། I am extremely happy come this place. ཌུན་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་སློབ་ཟུར་ཚོར་རྒྱ་གར་གྱི་གནའ་བོའི་རིག་གཞུང་འཚེ་བ་མེད་པའི་ལྟ་སྤྱོད་ཀྱི་སྐོར་རྒྱས་བཤད་གནང་འདུག་ཌུན་སློབ་གྲྭ་དེ་བཙུགས་པའི་ལོ་ནི་གོང་ས་མཆོག་གི་དགུང་གྲངས་དང་གཅིག་མཚུངས་ཡིན་ཞིང་། ལྡེ་ར་ལྡུན་ཁུལ་དུ་ཆིབས་བསྒྱུར་གནང་པ་དང་བསྟུན་ནས་ཁུལ་དེར་གནས་སྡོད་བོད་མི་ཚོར་མཇལ་ཁ་བསྩལ་ཏེ། གོང་ས་མཆོག་གིས་བོད་སྤྱི་པའི་ལས་དོན་ཚགས་ཚུད་པ་དང་ནུས་ཤུགས་ཆེ་རུ་གཏོང་བའི་ཆེད་དུ་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་དགོས་དོན་བསྐྱར་ནན་བཀའ་སྩལ་འདུག་ད་ལྟ་ང་ཧ་ཅང་ལོ་རྒས་ནས་ན་རྒས་རྫི་དུས་ཆགས་ཡོད་མ་རེད། ས་དེ་འདྲ་ཞིག་ཡོད་པའི་ཁ་ཐུག་ད་ག་ང་ཚོ་དམངས་གཙོའི་འགྲོ་སྟངས་བརྒྱ་ཆ་100་ཐམ་པ་ཆ་ཚང་ཞིག་ལག་ལེན་འཁེལ་ཐུབ་ན་ཤིན་ཏུ་འོས་སུ་མཐོང་། ས་དེ་འདྲ་ཡིན་དུས་ད་ནི་ད་ངས་ཡང་ལ་ཐག་གཅོད་བྱེད་ཡ་དེ། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་གིས་ལུགས་གཉིས་ཀྱི་འགན་རྒྱལ་བ་རིན་པོ་ཆེ་འཁྱེར་ཡ་དེ་ད་དགའ་བཞིན་སྤྲོ་བཞིན་དང་དུ་བླངས་བྱས་མཚམས་བཞག་བྱས། ད་འདུག་ཟེར་ནས་བསྒྱུར་བཅོས་ལྟར་དུ་བཏང་བ་རེད། ས་གནས་ཀྱི་བོད་མི་ཚོར་གོང་ས་མཆོག་གིས་སྲིད་ཀྱི་ཐུགས་འགན་རྩིས་སྤྲོད་གནང་ལུགས་བཀའ་སྩལ་བ་དང་། བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་ཐུག་ས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཐུག་བསྡད་པ་རེད། ཆོས་བརྒྱུད་དེ་ཆོས་གཞུང་ནང་ལ་འགྲིག་བསྡད་ཡ་ཞིག་མ་རེད། ང་ཚོ་སློབ་སྦྱོང་བྱས་ནས་ཤེས་དགོས་ཡ་ཞིག་དཔེ་གལ་ཆེན་པོ་རེད་ཤག་དེ་ལ་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོས་ག་ཚོད་ཐུབ་ཐུབ་དཔེ་དེ་འདྲ་བལྟས་བྱས་ལྟ་ཐུབ་ན་ཡག་པོ་རེད། ཤེས་སོང་། ཤེས་སོང་། ཨེ་ནི་མ་ཎི་བགྲངས་པ་ཡིན་ནའི་དོན་དག་གཙོ་བོ་ཤེས་པ་བྱས་བྱས་ཨེ་ནི་མ་ཎི་བགྲངས་པ་ཡིན་ན་ དོན་དག་མ་ཤེས་པའི་ཐོག་ལ་མ་ཎི་འབུམ་བདུན་ཞིག་བསགས་པ་ལས་དོན་དག་ཤེས་ནས་མ་ཎི་21་བགྲངས་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད། དེ་བཞིན་ཆོས་ཕྱོགས་ཀྱི་སློབ་གཉེར་བྱ་རྒྱུ་གལ་ཆེན་ཡིན་པའི་བཀའ་སྩལ་ཡོད། མི་མང་ལ་བཀའ་སྩལ་ཚར་བའི་རྗེས་སུ་གནམ་གྲུའི་བརྒྱུད་ཆིབས་བསྒྱུར་གནང་ཡོད་པ་རེད། དེང་སྐབས་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཅན་འདིའི་ཐོག་ལ་བཙན་བྱོལ་བོད་མི་ཡོངས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་པ་ལྟར། བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་ལས་འགུལ་ཞིག་སྤེལ་བའི་སྐབས་དེར། བལ་པོའི་གཞུང་གི་བདེ་སྲུང་མི་སྣ་ཚོས་བོད་མིའི་ཐོག་ལ་དམ་དྲག་བྱས་པ་མ་ཟད། བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་ཐོག་གི་རྒྱ་ནག་གི་དབང་སྒྱུར་ལ་བལ་ཡུལ་ནང་ངོ་རྒོལ་སྐད་འབོད་གནང་མཁན་བོད་མི་60་ལྷག་ཙམ་ཞིག་རེས་གཟའ་མིག་དམར་ཉིན་བལ་ཡུལ་གྱི་ཉེན་རྟོག་པས་དོ་དམ་བྱས་ཡོད་འདུག་རྒྱ་ནག་གཞུང་གིས་བོད་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་བཟུང་བ་མཚམས་འཇོག་དགོས་རྒྱུའི་དོན། ཉེ་བའི་ནང་བོད་ནང་དུ་རང་ལུས་ལ་མེ་སྤར་བའི་ངོ་རྒོལ་ལས་འགུལ་གཅིག་མཇུག་གཉིས་མཐུད་བྱུང་བར་གདུང་སེམས་མཉམ་སྐྱེད་ཞུ་ཆེད། བལ་ཡུལ་ནང་ཡོད་པའི་བོད་མི་ཁག་ནས་ཀྱང་རེས་གཟའ་མིག་དམར་ཉིན་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་ཆགས་སུ་ཆུ་ཚོད་24་ཙམ་རིང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་གནང་ནས། སྐབས་དེར་ཉེན་རྟོག་པས་ཟས་བཅད་ངོ་རྒོལ་བ་མང་པོ་རླངས་འཁོར་ནང་བཅུག་སྟེ་དོ་དམ་དུ་ཁྲིད་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་དེ་ནི་ས་གནས་བལ་ཡུལ་གྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ངོ་རྒོལ་བ་ཚོས་ཡིད་གདུང་དྲག་པོའི་སྒོ་ནས་བོད་ལ་རང་དབང་དགོས། རྒྱ་མི་བོད་ནས་ཕྱིར་ལོག་དགོས་པའི་སྐད་འབོད་བསྐྱོན་ཡོད་འདུག་བལ་ཡུལ་གཞུང་ལ་རྒྱ་ནག་གི་གནོན་ཤུགས་ཆེན་པོ་ཡོད་པར་སོང་། བལ་ཡུལ་གྱི་ས་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་འཇུག་རྒྱུ་མེད་ལུགས་བལ་ཡུལ་གཞུང་གིས་བརྗོད་ཀྱི་ཡོད་པར་བརྟེན་ནས། བལ་ཡུལ་ལ་རྒྱ་ནག་གཞུང་གི་བསྔགས་བརྗོད་ཁག་ཐོབ་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་ནང་འཚམས་འདྲིར་སླེབས་པ་བལ་ཡུལ་གྱི་དམག་སྤྱི་སིན་ཐ་གུ་རུང་དང་རྒྱ་ནག་གི་འགོ་ཁྲིད་རེས་གཟའ་མིག་དམར་ཉིན་ཐུག་འཕྲད་བྱེད་སྐབས་སུ་ཡང་། རྒྱ་ནག་གི་འགོ་ཁྲིད་ཀྱིས་བལ་ཡུལ་གྱིས་བོད་མིའི་ཐོག་བཟུང་བའི་སྲིད་བྱུས་ཁག་ལ་བསྔགས་བརྗོད་ཤུགས་ཆེན་ཞུས་ཡོད་པ་རེད། ཡིན་ན་ཡང་བལ་ཡུལ་གྱི་ཉེན་རྟོག་པས་ཞི་བའི་ངོ་རྒོལ་བའི་ཐོག་ཚད་ལས་བརྒལ་བའི་གནོན་སྡོམ་བྱེད་པར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་བལ་ཡུལ་ལ་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཡུ་རོབ་ཀྱི་དཔལ་འབྱོར་དཀའ་རྙོག་སེལ་རྒྱུར་ཕུགས་རྒྱང་རིང་པོའི་ཐབས་ལམ་ཞིག་གི་ཐོག་ལ་རོགས་རམ་གནང་རྒྱུའི་ཐུགས་རེའི་འོག་ད་རེས་གཟའ་འཁོར་འདིའི་ནང་འཚོགས་རྒྱུའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་ཆེན་དེ་ལ་ཕེབས་ཞུགས་གནང་གི་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་འབྱོར་ལྡན་རྒྱལ་ཁབ་གཞན་པ་ཚོ་ལ་ཨ་མི་རི་ཀའི་དཔལ་འབྱོར་སྲིད་ཇུས་དེ་དག་གི་དམིགས་ཡུལ་ཡང་གསལ་བཤད་གནང་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཧྥ་རན་སི་གི་སྤྲོ་གསེང་གྲོང་ཁྱེར་ཁེན་སི་གི་ནང་ལ་སང་ཉིན་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཁག་གི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འདིའི་ཐོག་ལ་གྲོས་གཞི་གཙོ་བོ་དེ་ནི། ཉེ་ཆར་གྷི་རིས་ཡུལ་གྱི་ནང་ལ་མི་མང་གི་ངོ་རྒོལ་ཟིང་འཁྲུག་ཆེན་པོ་ཞིག་གི་བྱུང་རྐྱེན། ཡུ་རོབ་ཀྱི་ནང་དངུལ་བུན་གྱི་དཀའ་རྙོག་གི་གནད་དོན་དེ་ཆགས་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་ཡུ་རོབ་སྤྱི་མཐུན་གྱིས་འགན་ལེན་རོགས་དངུལ་ཇེ་མང་དུ་གཏོང་རྒྱུ་དང་གྷི་རིས་ཡུལ་གྱི་དངུལ་བུན་དེ་གཅོག་ཆ་བྱེད་རྒྱུར་གྲོས་མཐུན་བྱུང་བ་འདི་ཡིས་ད་རེས་G20འམ་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་དབུ་ཁྲིད་རྣམ་པའི་ཐོག་ལ་དཀའ་རྙོག་གི་གནོན་ཤུགས་དེ་ཕྲན་བུ་ལྷོད་ཡངས་སུ་གཏོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གོང་ཞུས་གྲོས་མཐུན་དེ་ནི་གལ་གནད་ཆེ་བའི་གོམ་པ་དང་པོ་ཞིག་ཡིན་ཀྱང་ད་དུང་ཡང་ལས་དོན་མང་དག་ཅིག་བྱེད་རྒྱུ་ལྷག་ཡོད་ཅེས་གསུངས་ཡོད་པ་རེད། The key now is to make sure that it is implemented. ད་ཆ་གལ་ཆེ་ཤོས་དེ་ནི་གྲོས་མཐུན་དེ་ལག་ལེན་ཆ་ཚང་བསྟར་དགོས་ངེས་ཡིན་པ་དེ་རེད། དེ་ལྟར་ཡོང་རྒྱུར་ངས་ཡུ་རོབ་ཀྱི་དབུ་ཁྲིད་རྣམ་པའི་ཐོག་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་ཡོད། འོན་ཀྱང་ཨ་མི་རི་ཀ་རང་ཉིད་ཀྱི་སྲིད་དོན་དང་དཔལ་འབྱོར་དཀའ་རྙོག་དེ་དག་ཀྱང་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་གླེང་སློང་བྱེད་སྲིད་པ་རེད། དཔེར་ན་དེང་སང་ཨ་མི་རི་ཀའི་ནང་ལ་ལས་མེད་གྲངས་འབོར་ཇེ་མང་དུ་འགྲོ་བཞིན་པ་འདིས་དཔལ་འབྱོར་སླར་གསོའི་ཐོག་ལ་འགོག་རྐྱེན་བཟོས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ནང་ལ་སྲིད་དོན་ཚོགས་པ་ཁག་གི་ཕྱོགས་རིས་འཁོན་རྩོད་དེ་དག་ལ་བརྟེན་ནས་རྒྱལ་ཁབ་གཞན་པ་ཚོས་ཀྱང་ཨ་མི་རི་ཀའི་གཞུང་གིས་རང་གི་དཔལ་འབྱོར་དཀའ་རྙོག་དེ་དག་སེལ་ཐུབ་མིན་གྱི་ཐད་ལ་ཐེ་ཚོམ་སྐྱེ་གཞིར་གྱུར་ཡོད་པ་རེད། དེར་བརྟེན་སྲིད་འཛིན་ཨོ་བྷ་མ་ཡིས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་དེ་འདྲའི་བློ་དོགས་དེ་དག་མེད་པ་བཟོ་ཐབས་གནང་རྒྱུ་གཙོ་བོ་ཡིན་པ་དང་། ཡང་རྒྱལ་སྤྱིའི་འབྱོར་ལྡན་ཡུལ་ཁག་གི་དཔལ་འབྱོར་ཚོགས་ཆེན་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གི་དམིགས་ཡུལ་གཞན་དེ་ནི་ཕྱི་རྒྱལ་ཚོང་ར་ཁག་གི་ནང་ལ་ཨ་མི་རི་ཀའི་ཕྱིར་ཚོང་ཚོང་ཟོག་གི་ཚོང་འབྲེལ་རྒྱ་སྐྱེད་གནང་ཐབས་དེ་ཡིན་པ་རེད། We've got to get into a posture where ང་ཚོས་དུས་རྟག་ཏུ་ཨ་མི་རི་ཀ་འདི་ཚོང་ར་ཆེན་པོ་ཞིག་ཏུ་བསྒྱུར་ཐབས་དང་། ང་ཚོས་འཛམ་གླིང་ཕྱོགས་གང་ས་ནས་ཚོང་ཟོག་ནང་འདྲེན་བྱེད་རྒྱུ་དང་ཆབས་ཅིག་ང་ཚོ་རང་ཉིད་ཀྱི་ཚོང་ཟོག་དེ་དག་ཀྱང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཚོང་སྒྱུར་བྱེད་རྒྱུ་ཡིན། ཡང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་གྱི་ནང་ཚོར་སྐྱེན་ཆེ་བའི་གནད་དོན་གཙོ་བོ་དེ་ནི་རྒྱ་ནག་གི་དངུལ་ལོར་གྱི་འཛའ་ཐང་མུ་མཐུད་ནས་དམའ་བོར་འཇོག་ཐབས་འདི་ཡིས་ཨ་མི་རི་ཀའི་ཕྱིར་ཚོང་དང་མི་མང་གི་འཚོ་རྟེན་ལས་ཀར་གནོད་སྐྱོན་བྱེད་ཀྱི་ཡོད་པའི་རྩོད་གཞི་དེ་ཡིན་པས། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་སྲིད་འཛིན་ཨོ་བྷ་མ་ཡིས་རྒྱལ་སྤྱིའི་ཚོགས་ཆེན་འདིའི་ཐོག་ལ་གནད་དོན་འདི་གླེང་སློང་གནང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གཙོས་པའི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེད་དུ་དབུ་ཁྲིད་རྣམ་པ་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་གྲོང་ཁྱེར་ཁེན་སི་གི་ནང་ལ་ཕེབས་ཏེ་ཉི་མ་གཉིས་ཀྱི་རིང་ལ་ རྒྱལ་སྤྱིའི་ནང་ལ་འཕྲད་བཞིན་པའི་དཔལ་འབྱོར་དཀའ་རྙོག་དེ་དག་སེལ་ཐབས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུར་གྲ་སྒྲིག་གནང་བཞིན་པའི་སྐབས་འདིར། ཁ་སང་ཧྥ་རན་སི་གི་ལྷོ་ཕྱོགས་གྲོང་ཁྱེར་ནིས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། ལག་ཏུ་སྦྱར་ཡིག་སྣ་ཚོགས་འཁྱེར་ཞིང་། དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་འདིའི་འབྱུང་རྐྱེན་གཙོ་བོ་དེ་ནི་བཟོ་ཚོང་འབྱོར་ལྡན་པ་ཚོའི་འདོད་རྔམ་ལ་བརྟེན་ནས་ཡིན་པར་ངོས་འཛིན་གྱིས་ངོ་རྒོལ་སྐད་འབོད་རྒྱ་ཆེ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་སྔ་དགོང་གཉིས་ཀྱི་ལས་རིམ་ཐོག་ལ་གསན་རོགས་གནང་། དྲ་རྒྱའི་ཁ་བྱང་གི་ཐོག་ལ་ང་ཚོའི་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་བའི་རེ་བ་ཡོད། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ཀུན་གླེང་ལས་རིམ་ནང་དུ། བོད་ཀྱི་གནས་སྟངས་སྐོར་ལ་ཡང་རྒྱལ་སྤྱིའི་དོ་སྣང་དང་སེམས་འགུལ་ཡོང་ཐབས་ལ་ཡང་རྒྱལ་སྤྱིའི་ལས་འགུལ་སྤེལ་བཞིན་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའི་སྔོན་ལ་དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ཁམས་བདེ་ལེགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། རྒྱ་ནག་འཛམ་གླིང་ནང་ལ་སྟོབས་ཆེ་བ་ཅིག་དང་གལ་ཆེ་བའི་རྒྱལ་ཁབ་ཞིག་ལ་འགྱུར་ལྡོག་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་རྒྱལ་ཁབ་གཞན་དང་འབྲེལ་བ་གལ་ཆེ་རུ་ཕྱིན་པ་མ་ཟད། ལྷག་པར་དུ་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བཅུ་ཕྲག་ལྷག་དེ་དག་དང་འབྲེལ་བ་ཇི་ལྟར་ཉར་ཚགས་བྱེད་མིན་ཡང་གལ་ཆེན་པོ་ཆགས་པའི་སྐབས་དེ། ཕྱི་འབྲེལ་སྲིད་ཇུས་ཐོག་ལ་འགྱུར་ལྡོག་དགོས་པ་རྒྱ་ནག་ནང་དུ་བསམ་ཚུལ་འདོན་མཁན་བྱུང་བཞིན་ཡོད་འདུག་པས། དོ་དགོང་གི་དཔྱད་ཞིབ་ཀྱི་ལེ་ཚན་འདིའི་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་དེ་དོན་བཅར་འདྲི་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཞིབ་འཇུག་པ་དེ་འདྲས་ཀྱིས་རྒྱ་ནག་ནང་དུ་ད་རྒྱ་ནག་གཞུང་གི་ཕྱི་འབྲེལ་སྡུག་རུ་འགྲོ་གི་འདུག་དེའི་འགྱུར་ལྡོག་དགོས་འདུག་ཟེར་ཡག་གི་གནས་ཚུལ་ཐོན་པ་དེའི་ནང་ལ་ཡ་ག་རེ་སྡུག་ཏུ་འགྲོ་གི་འདུག་ཟེར་གྱི་ཡོད་རེད། ད་གཙོ་བོ་དེ་ཡིན་ན་ཁོང་ཚོས་ད་ལྟ་རྒྱ་ནག་ནང་ལོགས་ད་མང་ཆེ་ག་དུས་སྐད་བཤད་པ་ཡིན་ན་ལས་ཅིག་རྒྱལ་ཁབ་ཆེན་པོ་དེ་ཚོ་ཨ་མི་རི་ཀ་དང་ཡུ་རོབ་དང་དེ་ཚོ་འབྲེལ་བ་བཤད་བསྡད་ཀྱི་འདུག་ད་ཡིན་ན་ལས་རྒྱ་ནག་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་ཆ་ཤས་ནང་ལོགས་ནས་གལ་ཆེ་ཤོས་གཅིག་ཡིན་ན་ད་ཁྱིམ་མཚེས་རྒྱལ་ཁབ་དེ་ག་དུས་ཡིན་ན་ཁྱིམ་མཚེས་ཟེར་ཏེ་འབྲེལ་བ་ཡག་པོ་ཆགས་གལ་ཆེན་པོ་རེད་བ། ད་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་དེ་ཚོའི་ད་རྒྱ་ནག་ནང་ལོགས་ཀྱི་དེ་ད་ག་ཚོད་རེད་ཅིག་མཁས་པ་ཁག་ཅིག་ཟེར་ཡག་བྱས་པ་ཡིན་ན། དེ་སྔོན་ལ་ཡ་ད་རྒྱ་ནག་དཔལ་འབྱོར་སྟོབས་ཆེ་རུ་ཕྱིན་པའི་སྐབས་དེ་ཡིན་ན་དང་པོ་དེ་ཐོག་མ་དེ་ཡིན་ན་ད་ཅིག་དཔལ་འབྱོར་རོགས་རམ་བྱས་དང་ད་ཁྱིམ་མཚེས་རྒྱལ་ཁབ་མང་ཆེ་རྒྱལ་ཁབ་དེ་སྐྱོ་པོ་བྱས་བྱས་རེད། ཨ་ནི་དེ་ག་འདྲ་ཁོང་ཚོ་ལ་ཚོང་འབྲེལ་གོ་སྐབས་རེ་མང་དུ་ཕྱིན་པ་རྒྱལ་ཁབ་དེ་ཚོ་མང་ཆེ་ཅིག་གིས་ཨ་ནི་རྒྱ་ནག་ལ་རེ་བ་བྱས་ཡོད་རེད། ད་ཡིན་ན་ལས་ད་རེས་གལ་སྲིད་ཡིན་ན་ཨ་ནི་ད་ཅིག་རེ་བ་དང་ཨ་ནི་དེ་ཚོའི་དཀྱིལ་ནས་ཡིན་ན་ད་ག་ལེ་ག་ལེ་ཡིན་ན་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ཁ་ཤས་ཡིན་ན་གཞུང་གིས་ཨ་ནི་ཡ་ག་ཚོད་ལ་ད་རྒྱ་ནག་ལ་ཡ་ཡིད་ཆེས་མ་བྱས་དང་ད་ཐ་ན་འཇིགས་སྣང་བྱས་དང་ཁ་ཤས་ཡང་གཞུང་གིས་དགའ་པོ་བྱེད་ཀྱི་ཡོད་ནའི་མི་མང་ནང་ལོགས་ལ་ཡ་ད་ས་ཁུལ་དེ་ཚོ་ནས་རྒྱ་མི་འདི་ཕོན་ཆེ་ཡོང་འདི་བྱེད་དུས་མི་མང་ནང་ལོགས་དགའ་པོ་མ་བྱུང་བྱས་བྱས་ད་དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཡིན་ན། ཉེ་དུས་རྒྱ་ནག་གསར་ཤོག་ཅིག་གི་ཐོག་ལ་ཡ་ཡིན་ན་ཨ་ནི་རྒྱ་ནག་ཕྱི་འབྲེལ་སྐོར་ལ་ད་མཁས་པ་ཡིན་པའི་མི་གཅིག་གིས་ཡིན་ན་ཨ་ནི་རྒྱ་ནག་དཔལ་འབྱོར་སྟོབས་ཆེར་ཆེར་དང་ཨ་ནི་རྒྱ་ནག་ཡིན་ན་རྒྱལ་ཁབ་ག་ཚོད་ལ་ད་ཡར་ལངས་པའི་སྐབས་དེ་ཡིན་ན་ག་རེ་བྱས་བྱས་ང་རང་ཚོ་ཡིན་ན་གྲོགས་པོ་ཉུང་ཉུང་འགྲོ་གི་ཡོད་རེད། ད་དེ་གཡས་གཡོན་དེ་གྲོགས་པོ་ཡིན་མིན་ད་ཏན་ཏན་ཡོད་མ་རེད། ལས་གང་ལྟར་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ཁོང་ཚོ་ལྟ་ཚུལ་བྱས་པ་ཡིན་ན་ཐ་ན་འབར་མའི་བཟུམ་དེ་ད་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་ཡག་པོ་ཡིན་རྒྱུ་ཚོ་དེ་ད་རེས་ཁ་སང་ཡིན་ན་རྒྱ་ནག་དང་ཐག་རིང་རིང་འགྲོ་འདུག་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོག་གིས་རྒྱ་ནག་ལ་ཡ་ད་འཇིགས་སྣང་བྱས་ཏེ་ཤུགས་ཆེ་རུ་འགྲོ་གི་འདུག་ཅེས་འཁོད་ཤག་ད་རྒྱ་ནག་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ལ། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ནང་བཞིན་ཆགས་འདོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དེ་ཚོ་ཡག་པོ་ཉར་ཡ་གལ་ཆེན་པོ་ཆགས་ཡོང་དུས། ད་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་འདི་ལ་ད་ལྟའི་ད་ཡོད་སྲིད་ཇུས་འདི་ལ་འགྱུར་ལྡོག་གཏང་དགོས་རེད། ད་ལྟ་ཞིབ་འཇུག་པ་དེ་ཚོས་ཟེར་དུས་ཕྱོགས་ག་འདྲས་ཅིག་ག་རེ་བསྒྱུར་བཅོས་གཏང་དགོས་རེད་ཟེར་གྱི་ཡོད་རེད། ད་འདི་གཅིག་བྱེད་དུས་ཙམ་པ་འདི་གཅིག་བྱེད་དུས་ཕྱི་འབྲེལ་སྲིད་ཇུས་རེད། གཅིག་ཕྱོགས་གཞན་པ་ནས་བཤད་ན་ང་རང་ཚོ་བོད་པའི་བཟུམ་དེ་ཡིན་ན་དངོས་གནས་བྱས་ན་རྒྱ་མིའི་བསམ་བློའི་བཏང་སྟངས་འབྱོར་བ། འདི་ང་རང་ཚོས་ད་གསལ་པོ་ཞིབ་ཞིབ་དགོས་རེད། དེ་ཚོ་དང་འབྲེལ་བ་ཡོད་པའི་བཟོ་འདྲ་ཤག་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན། ད་རྒྱ་མི་ཚོ་གཙོ་བོ་སོ་སོ་གཅིག་པོ་མི་བསམ་བློ་མ་འཁོར་བྱས་བྱས་མི་གཞན་པའི་ཐོག་ལ་ཁེ་ཕན་དང་འདི་འདྲའི་བསམ་བློ་མ་འཁོར་ཡ་དང་དཔལ་འབྱོར་ཆ་རྐྱེན་ཆ་བཞག་པ་ཡིན་ན་ཅིག་ད་གང་ག་རྒྱ་ནག་ནས་བཟོས་གང་ག་རྒྱ་ནག་གིས་བཙོང་བྱས་འདི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་མ་གཏོགས་ད་གཡས་གཡོན་དུ་རྒྱལ་ཁབ་དཔེར་ན་ཆ་བཞག་ན་ཝེ་ནམ་དང་དེ་ཚོ་གང་ག་ཡོད་རེད། དེ་ཚོ་ཚང་མ་ལོག་ཡིན་ན་དཔལ་འབྱོར་གྱི་གོ་སྐབས་མ་བསྐྲུན་ཡ་དེ་ག་ཚོད་རེད་ཅིག་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་མ་དགའ་ཡ་ཅིག་རེད་ཤག་ཕྱོགས་གཞན་པ་ཅིག་ནས་ཡིན་ན། རྒྱལ་ཁབ་དེ་ཚོ་དེང་གི་ཡིན་ན་རྒྱ་ནག་ལ་ཡ་ཡིད་ཆེས་མེད་པའི་བཟོ་ལྟ་ཅིག་བྱས། གལ་སྲིད་རྒྱ་ནག་དངོས་གནས་ཆེན་པོ་ཆགས་སོང་ན་ད་ད་ལྟ་ཆེན་པོ་ཞེ་པོ་ཅིག་མ་ཆགས་གོང་ནས་དཔེར་ན་ཆ་བཞག་ན་ཅིག་གི་ཤར་རྒྱ་ནག་རྒྱ་མཚོའི་Spratly ཟེར་མཁན་དེ་གླིང་ཕྲན་དེ་ཚོའི་སྐབས་ལ་ཡ་ད་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་སྔས་མ་ནས་ཡིན་ན་རྒྱ་ནག་གི་བདག་དབང་ཡོད་ཟེར་གྱི་རེད། ད་གླིང་ཕྲན་དེ་ཚོ་མང་ཆེ་ཡིན་ན་ཧྥི་ལི་པིན་དང་དེ་ཚོ་ད་ཐག་ཉེ་ཡོད་རེད་པ། ད་དེའི་སྐོར་ལ་ཡིན་ན་ལས་ཅིག་འདས་པའི་ལོ་གཅིག་ནང་ལོགས་རྒྱ་ནག་གི་ལངས་ཕྱོགས་ཞེ་པོ་མཁྲེགས་བཏང་བྱས་ཧ་ལམ་ཅིག་གི་ཕ་གིར་དམག་རྒྱག་གིན་འདུག་མདོར་བྱས་བཤད་དུས་ཙམ་པ་ཨ་ནི་ཝེ་ནམ་དང་ད་ཧྥི་ལི་པིན་ཟེར་དེ་རྒྱལ་ཁབ་ཚོ་འདི་སྔོན་ལ་ཡ་རྒྱ་ནག་དང་ཕྲན་བུའི་འབྲེལ་བ་ཡག་པོ་ཡོད་པ་དེ་ཚོ་གང་ག་ལོག་རྒྱ་ནག་ལ་ཡ་ཞེད་སྣང་བྱས། ད་དེ་ལས་སྐྱོ་ཙམ་ཡིན་པའི་རྒྱལ་ཁབ་དེ་ཚོ་དཔེར་ན་ཆ་བཞག་ན་ད་བལ་ཡུལ་རང་ད་ཕལ་ཆེར་ཚུད་ཀྱི་ཡོད་ན་མེད་ན། གང་ལྟར་ད་འབར་མ་དང་ལའོ་དང་གཅིག་བྱས་སོག་པོ་ཟེར་མཁན་དེ་ཚོ་ནི་ས་ཁུལ་དེ་ཚོ་ནང་ཡང་གཅིག་རྒྱ་ནག་གི་དཔལ་འབྱོར་རོགས་པ་བྱས་པ་དང་དུས་མཚུངས་བྱས་ཡིན་ན་རྒྱ་མི་རང་ཞེ་པོ་བྱུང་དུས་ད་ས་གནས་རང་གི་མི་མང་མང་པོ་ཞེ་པོ་ཅིག་ཡང་རྒྱ་མིའི་ཞེ་པོ་ཟེར་བྱས་རྒྱ་མི་མང་པོ་ཡོང་བས། ད་གང་ལྟར་རྒྱུ་མཚན་དེ་མང་པོ་ཅིག་ལ་བརྟེན་བྱས་ཡོང་གི་འདུག་བྱས་ཙང་དེ་ཚོར་འགྱུར་ལྡོག་གཏང་དགོས་འདུག་ཟེར་བྱས་ཁོང་ཚོས་བཤད་ཤག་དངོས་གྲུབ་ལགས་ད་ལྟ་རྒྱ་མི་མང་པོ་ཡོང་ཡ་དེ་གི་གནས་ཚུལ་གསུངས་པ་དེ་ནས་དཔེར་ན་བོད་ཀྱི་ཁྱིམ་མཚེས་བལ་ཡུལ་ཆ་བཞག་ན་ང་ཚོ་བོད་པ་མང་པོ་ཞིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་པ་མང་པོ་ཞིག་ཡོད་རེད། ཉེ་བའི་དུས་ཚོད་ནང་ལྷག་པར་དུ་སྔ་མོ་ནས་ད་བལ་ཡུལ་གྱི་སྲིད་བྱུས་ནང་ཆབ་སྲིད་ནང་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་ཡ་དེ་སྔ་མོ་ནས་ཡོད་བསྡད་པ་ཞིག་རེད། དེ་ལས་ཉེ་བའི་ཆར་ལ་ཤུགས་ཆེ་རུ་བྱས། ང་རང་ཚོ་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་དུས། རྩ་བའི་ད་མི་བལ་ཡུལ་དེ་བོད་ཀྱི་ས་མཚམས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་དེ། ད་ད་ལྟ་བོད་ལ་ཡ་རྒྱ་ནག་གིས་དབང་བསྒྱུར་བའི་སྐབས་དེ་ཁོ་རྒྱལ་སྤྱིའི་ས་མཚམས་ཐོག་ནས་བལ་ཡུལ་དེ་འདུག་ངོས་འཛིན་འདྲ་ཅིག་བྱེད་དུས། བལ་ཡུལ་གྱི་གནས་སྟངས་ཐོག་ལ་ད་ད་ལྟའི་རྒྱ་ནག་གི་ཕྱི་འབྲེལ་སྲིད་བྱུས་ཐོག་ནས་ང་ཚོ་བོད་པ་ཚོ་དང་འབྲེལ་བ། བོད་པ་ཚོའི་འཚོ་བ་དང་། རེད་རེད་རེད། ཐོག་ནས་གཟིགས་པ་ཡིན་ན་ཨ་ནི་ཁྱད་པར་ག་རེ་ཡོང་སྲིད་པ་རེད། ད་ད་ལྟ་ཨ་ལས། ང་ཚོ་བྱས་ཙང་ད་བལ་ཡུལ་སྐོར་དེ་ང་རང་ཚོ་དོ་སྣང་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ད་ང་རང་ཚོ་ད་ཐད་ཀར་འགྲོ་ཡོད་ཙང་། གང་ལྟར་བུ་དོ་ངས་ཏོག་ཙམ་བལྟས་པ་ཡིན་ན་གཅིག་གིས་རྒྱ་ནག་དང་བར་འདི་ཕྱི་འབྲེལ་ཞིབ་འཇུག་བྱེད་མཁན་དེ་ཚོས་ཁྱིམ་མཚེས་རྒྱལ་ཁབ་སྐོར་ལ་ཡ་ད་དཔེ་འདི་མང་པོ་ཞིག་དྲངས་པའི་སྐབས་ཡིན་ན་བལ་ཡུལ་དམིགས་བསལ་དཔེ་ལ་དྲངས་ཀྱང་འདི་བཤད་མཁན་དེ་ཚོ་མཐོང་མ་སོང་ལ། ཡིན་ན་ལས་ད་ད་ལྟ་བལ་ཡུལ་ནང་རྒྱ་ནག་འཛིན་པའི་རྒྱ་ནག་གི་གཞུང་གིས་འཛིན་པའི་སྲིད་བྱུས་དེ་ཡིན་ན་ཕྱོགས་གཅིག་ནས་ཁོ་རང་ཡང་ཏོག་ཙམ་དམིགས་བསལ་འདུག་བསམ་འདུག་ས་ཁུལ་གཞན་དང་མ་འདྲ། འདི་ཁྱེད་རང་གསུངས་ནང་བཞིན་ཕ་གིར་བོད་པ་ཞེ་པོ་ཅིག་ཡོད་ཙང་ད་བོད་པ་དེ་ག་དེ་ཨོ་ཡོད་བྱས་རང་རྒྱ་གར་དང་ཤུགས་ཆེ་ཆེ་ཁོ་རང་བྱས། ཡིན་ན་ལས་ཕྱོགས་གཞན་པ་ནས་བལྟས་པ་ཡིན་ན་གང་ལྟར་ད་རྒྱལ་ཁབ་གཞན་པ་འབར་མ་དང་དེ་ཚོའི་དཀའ་ངལ་འཕྲད་ཡོད་ར། དེ་ཚོ་དང་འདྲ་པོ་རེད་ཤག་གཙོ་བོ་ག་རེ་ཟེར་ན། རྒྱ་མི་དེ་ཚོ་ཡིན་ན་ད་རྒྱ་ནག་གཞུང་གིས་ཡིན་ན་དཔལ་འབྱོར་སྟོབས་ཆེར་འགྲོ་དུས་ཙམ་པ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡང་དངུལ་དེ་སྤྲད་བྱས། ད་དངུལ་སྤྲད་དུས་ཙམ་པ་ད་སྤོབས་པ་ཆེར་འགྲོ་གི་ར། སྤོབས་པ་ཆེར་འགྲོ་དུས་ད་ག་ཚོད་ལ་ཅིག་ཁོའི་ནུས་པ་སྟོན་ཡག་གི་གོ་སྐབས་ཆེར་འགྲོ་གི་ར། གོ་སྐབས་ཆེར་འགྲོ་དུས་གོ་སྐབས་དེ་ཞེ་པོ་ཅིག་བེད་སྤྱོད་བཏང་བྱས། ད་བལ་ཡུལ་ནང་ཆ་བཞག་པ་ཡིན་ན་ད་བོད་པ་ཚོ་ལ་ཡ་ཅིག་ཨོ་ཡོན་བཤད་ཡག་དང་། ཐ་ན་ཨ་ནི་རྒྱ་ནག་གི་བདེ་འཇགས་མི་སྣ་ངོ་མ་སྐོར་བལ་ཡུལ་ནང་ཡོང་ཡག་དང་དེ་ཚོ་ད་དེ་ཚོ་བྱེད་དུས་ཙམ་པ་ད་བྱེད་ས་འདུག་བསམ་བྱས་བྱས་པ་དེ་ད་རྒྱ་ནག་ནང་ལོགས་ཀྱི་ཞིབ་འཇུག་བྱེད་མཁན་མང་པོ་ཅིག་དེ་ཟེར་གྱི་རེད། བྱེད་ས་འདུག་བསམ་བྱས་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་བསྡད་པ་ཡིན་ན། ད་གནས་སྐབས་རང་ད་བྱེད་ས་ཡོང་གི་འདུག་ལ། ཡིན་ནའི་རྒྱུན་རིང་གི་ཡིན་ན་ད་ག་ཚོད་ལ་ཅིག་རྒྱ་ནག་གི་ཁེ་ཕན་དང་རྒྱབ་འགལ་ཆགས་རེད། ད་བལ་ཡུལ་ཆ་བཞག་པ་ཡིན་ན་ད་འདི་འདྲས་བྱས་པའི་རྐྱེན་གྱིས་ཡིན་ན་ད་བལ་པོའི་གཞུང་གིས་ད་དངུལ་རག་མཁན་ད་དུ་ད་ཁ་ཁ་བསྡད་ཀྱི་འདུག་ལ། ཡིན་ནའི་བལ་པོ་མང་ཆེ་ཅིག་ཡང་སེམས་པའི་ནང་ལོགས་ལ་ད་ཨོ་ག་འདྲས་ཡིན་ན་བསམ་དོགས་པ་སྐྱེ་མཁན་མང་པོ་བྱུང་གི་ཡོད་ས་རེད་རྒྱ་ནག་ལ་ཡང་། དེ་ལས་གལ་ཆེ་ཅིག་ནི་ད་དཔེར་ཆ་བཞག་ན་ད་རྒྱ་གར་དང་འདི་ཚོ་ཚང་མ་ལོག་ཡིན་ན་བལ་ཡུལ་ནང་ཞེ་པོ་ཤུགས་སླེབས་དུས་ཨོ་རྒྱ་ནག་ལ་ཡང་དངངས་སྐྲག་ག་ཚོད་ལ་ཅིག་དོགས་པ་ཚ་དགོས་ཡ་དང་འདི་བྱེད་དུས་ཅིག་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱ་ནག་རྒྱལ་ཁབ་ཀྱི་ཁེ་ཕན་འགྲོ་གི་མི་འདུག་ཟེར་བྱས་ད་སྐྱོན་བརྗོད་བྱེད་ཀྱི་འདུག་བྱས་ཙང་བལ་ཡུལ་དེ་དཔེ་མཚོན་ཡག་པོ་ཆགས་བསྡད་ཡོད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་ཁྲོད་ནས་གཙོ་གཉེར་གནང་རྒྱུ་རེད། ད་ལྟ་དངོས་གཞིའི་བགྲོ་གླེང་འགོ་འཛུགས་བྱ་རྒྱུ་ཡིན། ད་རིང་གི་དེབ་ནང་ཡུལ་གྲུ་གང་སར་ཡང་བོད་ནང་གི་ཛ་དྲག་གི་ལས་འགུལ་སྤེལ་སྟངས་ལས་རྒྱལ་སྤྱིའི་ཐོག་དོ་སྣང་དང་སེམས་འགུལ་སྤེལ་ཐབས་ཀྱི་ལས་འགུལ་སྤེལ་བཞིན་ཡོད་རེད། ད་རིང་གི་ལས་རིམ་ནང་ལ་ཡང་ང་ཚོའི་རྒྱལ་ས་ཝ་ཤིང་ཊོན་རྒྱ་ནག་གཞུང་ཚབ་མདུན་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་ཕྱུག་ལགས་དང་། ད་ག་ནང་བཞིན་འཇར་མ་ནི་ཧྥ་རན་སི་ནང་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ་ལས་ང་ཚོ་ད་ལྟ་རྒྱ་ནག་གཞུང་ཚབ་མདུན་ལ་ཡང་ང་ཚོའི་གསར་འགོད་པ་ཨ་ནི་བསོད་ནམས་དབྱངས་འཛོམས་ལགས་འདུག་སེ་ཕེབས་ཡོད། བྱས་ཙང་བསོད་ནམས་དབྱངས་འཛོམས་ལགས་ལ་ད་ལྟ་རྒྱ་ནག་གཞུང་ཚབ་མདུན་གྱི་ལས་འགུལ་སྐོར་ལ་ཡང་ཕར་ཅིག་ཨ་ནི་ང་ཚོ་བཀའ་མོལ་ཞུ་གི་ཡིན། བསོད་ནམས་དབྱངས་འཛོམས་ལགས། ད་ད་རེས་ཕ་གིའི་རྒྱ་ནག་གཞུང་ཚབ་མདུན་ལ་ཡང་ད་ཅིག་བོད་མི་མང་པོ་ཅིག་དང་ད་ནི་བོད་དོན་རྒྱབ་སྐྱོར་མང་པོ་འཛོམས་ནས་ལས་འགུལ་སྤེལ་བཞིན་པ་རེད། བྱས་ཙང་དང་པོ་དེ་ལ་ཡང་ལས་འགུལ་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཅིག་ས་ཁུལ་ག་ནས་ག་ནས་ཕེབས་ཤག་ལས་འགུལ་གྱི་ཅིག་སྙིང་དོན་རུ་ཅིག་ཨ་ལས་ངོ་སྤྲོད་གནང་དང་། ལགས་ལགས་སོ། རྣམ་རྒྱལ་ལགས། དེ་རིང་ཡིན་ན་ད་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ། ད་ཨ་རིའི་ཤར་ཕྱོགས་ཚོགས་ཁག་གི་ནང་ལོགས་ལ་ཡོད་པའི་བོད་པ་དང་ད་དཀྱིལ་ནུབ་ཚོགས་ཁག་ནང་ཡོད་པའི་བོད་པ་མང་པོ་ཅིག་འདི་ནང་འཛོམས་ཤག་སྤྱིར་བཏང་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་ཨ་ནི་ཁེ་ན་ཌ་ས་ཁུལ་གཉིས་དེ་ནས་ཨ་མི་རི་ཀ་ཁ་ལི་ཧྥོར་ནི་ཡ་བཅས་ས་ཁུལ་བཞི་གི་ནང་ལ་རྒྱལ་སྤྱིའི་ངོ་རྒོལ་གྱི་ཉིན་མོ་ལ་ནི་ངོ་རྒོལ་ལས་འགུལ་ཅིག་གཏན་འབེབས་ཚོགས་ཡོད་རེད། དེ་རིང་འདི་ལ་ཡིན་ན་ད་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་ཚོགས་གཙོ་ཁོ་རང་དེ་ཕེབས་ཡོད་རེད། ད་ལྟ་ཚོགས་གཙོ་ཚེ་རིང་རིག་འཛིན་ལགས་ལ་ངས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་རིག་འཛིན་ལགས། ད་ལྟའི་ཆ་ལ་དེ་རིང་གི་ཉིན་མོ་དེ་ལ་ཁྱེད་རྣམ་པས་ལས་འགུལ་འདི་འདྲ་ཞིག་སྤེལ་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་དེ་རིང་གི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡ་དེ་སྔ་ད་ལྟ་ག་རེ་ཟེར་དགོས་རེད། ཕྱི་ཟླ་11གི་ཏ་རིག་2ལ་ཡ་རྒྱལ་སྤྱི་ཁྱོན་ཡོངས་ལ་ཡ་ང་ཚོ་ས་གནས་གཞོན་ནུ་རེད། བོད་པའི་ཚོགས་པ་རེད། ད་ནི་ རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་འཇིགས་མེད་ལགས་བཞུགས་ཡོད་རེད། བྱས་ཙང་ང་ཚོ་འཇིགས་མེད་ལགས་ཕར་ཐུག་གི་ཡིན། འཇིགས་མེད་ལགས། ད་ད་རེས་ཕ་གི་ད་འབྱོར་ལྡན་རྒྱལ་ཁབ་20ཚོ་ཅིག་གི་དབུ་ཁྲིད་རྣམ་པ་ཕ་གི་འཛོམས་ནས་ལྷན་ཚོགས་གནང་གི་ཡོད་རེད། དེའི་སྔ་ནུབ་དེར་རྣམ་པ་ཚོ་ད་རང་ལས་འགུལ་གནང་ཡོད་པ་འདྲ། དང་པོ་ཨ་ལས་རྣམ་པ་ཚོ་ཕ་གི་ལས་འགུལ་གྱི་གནད་དོན་དེ་སྙིང་བསྡུས་ཤིག་གསུང་རོགས་གནང་། ལགས་སོ། རྣམ་རྒྱལ་ལགས། གསན་གྱི་འདུག་ག་ལགས་སོ། གསུང་རོགས་གནང་། ད་རང་ཞོགས་ཀས་ཨ་ནི་ད་ལྟ་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་20ཐམ་པ་དེ་འཛོམས་སའི་ས་ཆ་ཧྥ་རན་སི་གི་གྲོང་ཁྱེར་ཁེན་སི་ཟེར་དེ་ནང་ལོགས་ལ་ཁོང་ཚོ་དེ་སང་ཉིན་ནས་འཛོམས་ཀྱི་ཡོད། སང་ཉིན་གནངས་ཉིན། བྱས་ཙང་ད་རང་ཞོགས་ཀས་སློབ་ཕྲུག་བོད་རང་དབང་ཚོགས་པས་གོ་སྒྲིག་གཙོ་བོ་ཞུས་པའི་ཐོག་ནས་ད་ལྟ་ཁེན་སི་གྲོང་ཁྱེར་འདིའི་ག་སོག་རེད། འདི་རི་ལི་བབས་ཚུགས་ཆེ་ཤོས་དེ་ཨ་ནི་འཕྲེད་དར་ཆེན་པོ་ཞིག་མར་བཀྲམ་ཡས་འཆར་གཞི་བྱས་ཡོད་རེད། འཕྲེད་དར་ཆེན་པོ་ཞིག་བཀྲམ་ཐུབ་ཡོད་མ་རེད། དེ་ལ་ཡིན་ནའི་ཁོང་ཚོའི་ནང་ལ་མི་གཉིས་མར་འདུག་བྱས་བྱས་མར་ཆང་ཆང་བྱས་བྱས་བསྡད་བྱས་ཨ་ནི་ལག་པ་འཕྲེད་དར་འཇུས་བྱས་ཨ་ནི་ད་ཅིག་བྱེད་ཀྱི་འདུག་ག་སོག་རེད། འགྲིག་སོང་། ད་བོད་ནང་ལོགས་ལ་གདུག་རྩུབ་དང་དེ་འདྲའི་དཀའ་ངལ་མང་པོ་འཕྲད་བསྡད་པའི་མཚམས་འཇོག་དགོས་ཀྱི་ཡོད། འཛམ་གླིང་ནང་ལོགས་ནས་དེ་འདི་དགོས་ཀྱི་ཡོད། ག་སོག་རེད། འཛམ་གླིང་རྒྱལ་ཁབ་ཁག་གི་དཔོན་པོ་དེ་གས་ཀྱིས་ཨ་ནི་ཁོང་ཚོ་དོ་སྣང་སྤྲད་བྱས་ཨ་ནི་ད་རེས་ཧུའུ་ཅིན་ཐའོ་དེ་སླེབས་པའི་སྐབས་ལ་གནོན་ཤུགས་སྤྲད་བྱས་བོད་ནང་ལོགས་ལ་ད་གདུག་རྩུབ་འགྲོ་བཞིན་པ་དེ་གས་མཚམས་འཇོག་དགོས་ཀྱི་ཡོད་ཟེར་བྱས་འདུག་ལས་འགུལ་ཆེན་པོ་སྤེལ་ཐུབ་སོང་། ཨ་ནི་ལས་འགུལ་དེ་སྤེལ་དུས་ཙམ་པ་ཁོང་ཚོ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཞིག་འཕྲེད་དར་དེ་འཆང་བྱས་ཡི་གེ་དེ་རི་ལི་བབས་ཚུགས་ཀྱི་མདུན་དེ་ཨ་ནི་འཆང་འཆང་བྱས་འདུག་བྱེད་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་མདུན་དུ་འཛོམས་བྱས་ལྟ་ཐུབ་པ་དང་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱུང་སོང་། གསར་འགྱུར་བཀོད་མཁན་མང་པོ་ཞིག་སླེབས་ཤག་འདི་ག་ནས་ད་རང་ཞོགས་པ་ནི་ད་ཁེན་ནང་ལོགས་ནས་ཧྥ་རན་སི་ནང་ལོགས་གསར་འགྱུར་ཁ་ཤས་ཤིག་ནང་ལོགས་ལ་འཁོད་ཤག་འདི་ནས་མུ་མཐུད་བྱས་ནས་གསར་འགྱུར་ནང་ལོགས་སླེབས་ཀྱི་འདུག་དེ་ག་སོག་རེད། དྲི་བ་ལན་བྱས་ད་དེ་འདྲའི་འཆར་གཞི་འདུག་དེ་ནས་འཇིགས་མེད་ལགས། ད་རྣམ་པ་ཚོའི་སྒྲིག་འཛུགས་ཀྱི་བཀོད་སྒྲིག་འོག་ལ་ཡ་ད་ཅིག་ག་སོག་རེད། རྒྱལ་སྤྱིའི་སྤྱི་ཡོངས་ནང་ལ་ཡ་ད་རིང་འདུག་བྱས་ད་ག་ད་བོད་ནང་གི་ཅིག་ཛ་དྲག་གནས་ཚུལ་དེ་ལ་ཡ་དོ་སྣང་དང་སེམས་འགུལ་ཡོང་ཡས་ཀྱི་ཆེད་དུ་ལས་འགུལ་སྤེལ་གནང་གི་ཡོད་རེད། རྣམ་པ་ཚོས་ལས་འགུལ་འདི་སྤེལ་གནང་ཡས་ཀྱི་ཅིག་གི་དགོས་དོན་གཙོ་བོ་རོབ་ཅིག་དགོངས་པ་ག་རེ་བཞེས་ནས་ད་རིང་དུས་ཚོད་འདིའི་ཐོག་ལ་ལས་འགུལ་འདི་གྲ་སྒྲིག་གནང་མིན་ན། ད་རྒྱབ་ལྗོངས་དོན་ཆེ་ཚ་བ་རང་ཅིག་ལ་གསུངས་ནང་བཞིན་རེད། བོད་ནང་ལོགས་ལ་ཟླ་བ་གཅིག་གི་དཀའ་ངལ་འཕྲད་ཀྱི་ཡོད་པ་དང་དཀའ་ངལ་འཕྲད་ནས་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་གིས་རང་སྲོག་བློས་བཏང་བྱས་འདུག་བྱས་བྱས་ངོ་རྒོལ་གནང་གི་ཡོད་རེད། དེ་ལ་དེ་རྒྱབ་ལྗོངས་དེ་ལ་བཞག་བྱས་ད་ང་ཚོས་ད་རེས་དེ་ལ་ད་རེས་དུས་ཚོད་འདི་ཟིན་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱལ་སྤྱིའི་དཔོན་པོ་ཆེ་ཤོས་20ད་རེས་དེ་འཛོམས་ཀྱི་ཡོད་རེད། དེའི་ནང་ལོགས་ནས་གཅིག་དེ་རྒྱ་ནག་གི་དཔོན་པོ་ཧུའུ་ཅིན་ཐའོ་དེ་སླེབས་ཀྱི་ཡོད་རེད། དེ་སླེབས་དུས་ཙམ་པ་འཛམ་གླིང་ནང་ལོགས་ཡུལ་གྲུ་ཁག་ལ་བསྡད་མཁན་གྱི་བོད་པ་དང་རྒྱབ་སྐྱོར་བྱེད་མཁན་ཚང་མས་སོ་སོའི་རྒྱལ་ཁབ་ལ་ཡོད་པའི་དཔོན་པོ་དེ་གས་ལ་འབོད་སྐུལ་ཞུས་བྱས་ཧུའུ་ཅིན་ཐའོ་ད་རེས་དེ་སླེབས་དུས་ཙམ་པ་ཡིན་གཅིག་མིན་གཅིག་གནོན་ཤུགས་སྤྲད་བྱས་བོད་ནང་ལོགས་ལ་འགྱུར་བ་བཏང་ཡས་ཀྱི་གནོན་ཤུགས་སྤྲད་དགོས་ཀྱི་འདུག་ཟེར་བྱས་གཙོ་བོ་དེ་གཞི་བཞག་བྱས་ད་རེས་དེ་འཛོམས་ཡས་རེད། འདི་ནས་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་བོད་དོན་བོད་པ་ཡོད་པ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོད་པ་ཡུལ་གྲུ་ཁག་ཕལ་ཆེར་60ལྷག་ཆགས་ཀྱི་འདུག་དེ་གས་ཚང་མའི་ནང་ལོགས་ལ་འབོད་སྐུལ་ཞུས་བྱས་ཁོང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་གས་ལ་དེ་གས་བརྒྱུད་བྱས་ཧུའུ་ཅིན་ཐའོ་ལ་གནོན་ཤུགས་སྤྲད་ཐབས་ཤེས་གཙོ་བོ་དེའི་ཆེད་དུ་ད་རེས་འདུག་བྱས་འཛོམས་པ་རེད་དེ། དེ་ནས་འཇིགས་མེད་ལགས། ད་ཅིག་ད་རེས་འཛམ་བུ་གླིང་གི་ད་ཅིག་ས་ཁུལ་ཁག་ག་བ་ག་བ་ལ་ཡ་ཨ་ནི་ལས་འགུལ་སྤེལ་གནང་གི་ཡོད་པ་ཡིན་ན། ད་ད་རེས་ད་ཅི་ད་ལྟ་ངས་ད་གོང་ལ་ཞུས་པ་ནང་བཞིན་རེད། འཛམ་གླིང་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ཆེ་ཁག་ད་རྒྱ་གར་རེད། ཇ་པན་རེད། ཐའེ་ཝན་རེད། ཡུ་རོབ་ནང་ལོགས་རེད། ཨ་མི་རི་ཀའི་ནང་ལོགས་རེད། ཡུལ་གྲུ་ཆེ་ཁག་ཚང་མ་ད་ཁྱོན་བསྡོམས་པ་ཡིན་ན་60བརྒལ་གྱི་འདུག་འདི་ནང་ལོགས་ལ་60བརྒལ་ཟེར་དུས་ཙམ་པ་མི་ད་ས་ཆ་60བརྒལ་གྱི་ཡོད་རེད། འདི་ནང་ལོགས་ནས་ས་ཆ་རེ་རེ་ལ་མི་ཁ་ཤས་བཅུ་20་མང་ས་ལ་1000་2000དེ་འདྲ་འཛོམས་བྱས་ཨ་ནི་གང་ལྟར་འདི་བྱས་དུས་ཙམ་པ་འཛམ་གླིང་ཡུལ་གྲུ་ཁྱོན་ཡོངས་ལ་ཟེར་ན་འགྲིག་གི་འདུག་ཕལ་ཆེར། ལགས་ལགས་སོ། དེ་ནས་ཅིག་འཇར་མ་ནིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་འཇར་མན་གྱི་སྲིད་འཛིན་ཨན་ཇེ་ལ་མར་ཀེལ་ལ་ཡང་བོད་ནང་གི་ཛ་དྲག་གི་གནས་ཚུལ་སྐོར་ལ་ཡང་ད་ཅིག་G20ཟེར་བའི་འཛམ་གླིང་འབྱོར་ལྡན་རྒྱལ་ཁབ་20དབུ་ཁྲིད་ལ་ཡང་ད་ག་འདྲ་ཚོགས་འདུའི་ཐོག་གླེང་སློང་བྱེད་དགོས་འབོད་སྐུལ་གནང་ཡོད་རེད། མཚམས་དེ་ལ་ཡང་འཇར་མ་ནིའི་གྲོས་ཚོགས་འཐུས་མི་གཉིས་ཀྱིས་བོད་ནང་གི་ཛ་དྲག་གནས་ཚུལ་སྐོར་ལ་ཡང་ད་ཅིག་གནས་ཚུལ་དངོས་གསུངས་བཞག་པའི་བརྙན་པར་བརྗོད་འདི་ང་ཚོ་ཨ་ལས་རིམ་པས་རྣམ་པ་ཚོ་ལ་ཡང་ཅིག་སྤྱན་བསྟར་ཞུ་གི་ཡིན། འདི་ཅིག་གཟིགས་རོགས་གནང་། འདི་ང་ཚོ་རིམ་པས་བགྲོ་གླེང་ཞུ་ཡ་ཡིན། བོད་ནང་གྲྭ་པ་ན་གཞོན་ཚོས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པའི་གནས་ཚུལ་རིམ་པར་ཐོན་བཞིན་པར་ངོས་རང་བློ་ཕམ་ཆེན་པོ་ཡོད། དེ་འདྲའི་གནས་ཚུལ་ཡང་ཡང་ཡོང་གི་ཡོད་པ་དེ་ནི་རྒྱ་ནག་གཞུང་གིས་བོད་ནང་དྲག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་འོག་བོད་མིར་རང་དབང་དང་ཆོས་དད་རང་དབང་སོགས་མེད་པར་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་དེ་འདྲའི་ལས་འགུལ་བྱེད་དགོས་ཀྱི་ཡོད་པ་མཚོན་གྱི་ཡོད། ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོར་རྒྱ་ནག་གི་མངའ་ཁོངས་འོག་བོད་མི་ཚོར་རང་གི་བློ་འདོད་ཀྱི་མི་ཚེ་སྐྱེལ་རྒྱུའི་ཆ་རྐྱེན་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད། དེ་བཞིན་བོད་མི་ཚོ་ཡིན་ན་ཡང་། སོ་སོའི་ལུས་ལ་མེ་སྤར་ནས་ངོ་རྒོལ་བྱ་རྒྱུ་དེ་ ཐབས་ལམ་བཟང་ཤོས་མིན་པས་བསམ་བློ་ལེགས་པར་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད། Was dort in Tibet geschieht, ist der Ausdruck von purer Verzweiflung. བོད་ནང་བྱུང་བཞིན་པའི་གནས་ཚུལ་དེ་རྒྱ་ནག་གི་བཙན་དབང་འོག་བོད་མི་ཚོ་འུ་ཐུག་ནས་མཐའ་མ་ཐབས་ལམ་དེ་འདྲ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་དང་། དེས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ལ་རྡོག་རོལ་གཏོང་བཞིན་པར། རྒྱལ་སྤྱིས་དོ་སྣང་ཡོང་ཐབས་ལ་བྱེད་ཀྱི་ཡོད། འཛམ་གླིང་མི་མང་གིས་བོད་ལ་བལྟས་བསྡད་ཡོད་པས། འཇར་མན་གཞུང་དང་གྲོས་ཚོགས་ཀྱིས་གནས་ཚུལ་དེ་འདྲ་མི་ཡོང་བ་ཞིག་བྱེད་དགོས་པ་ཡིན། དེ་ནས་བྱས་ཙང་གོང་དུ་འདི་འཇར་མན་གྱི་གྲོས་ཚོགས་འཐུས་མི་གཉིས་ཀྱིས་ད་གང་ལྟར་ཅིག་རྔ་བའི་ཁུལ་གྱི་གནས་ཚུལ་འདི་སྐོར་ལ་ཡང་ཐུགས་འཚབ་དང་འབྲེལ་བའི་གནས་ཚུལ་བ་གས་གཏུག་བྱས་གསུངས་བཞག་པའི་གནད་དོན་ཅིག་རེད། དེ་ནས་འཇར་མ་ནི་གྲོང་ཁྱེར་མུན་ནིག་ནང་ལ་ཡང་ཅིག་འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ་ཨ་ནི་ཅིག་ཧོར་གཙང་ལེགས་བཤད་ལགས་བཞུགས་ཡོད། བྱས་ཙང་ལེགས་བཤད་ལགས་ང་ཚོ་བཀའ་འདྲི་ཁག་ཅིག་ཞུ་གི་ཡོད། ལེགས་བཤད་ལགས་ད། ད་གིན་རྣམ་པ་ཚོ་ཕལ་ཆེར་ཅིག་གི་རྒྱ་མིའི་གཞུང་ཚབ་མདུན་ལ་ངོ་རྒོལ་ལས་འགུལ་སྤེལ་ནས་ཕེབས་ཚར་ཚོད་རེད། དེའི་གོང་ལ་ངས་བཀའ་འདྲི་གཅིག་འདི་ཞུ་ཡས་བྱུང་། འཇར་མ་ནིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་འཇར་མན་གྱི་སྲིད་འཛིན་ཅིག་ཨན་ཇེ་ལ་མར་ཀེལ་ལ་ཡང་ཕལ་ཆེར་སྙན་ཞུ་ཅིག་ཕུལ་ཡོད་པ་འདྲ། བྱས་ཙང་དེ་འདྲའི་གནད་དོན་འབྲེལ་ནས་རྣམ་པ་ཚོས་འདིའི་གོང་ནས་ལས་འགུལ་མང་པོ་སྤེལ་ཡོད་ཀྱི་རེད། བྱས་ཙང་ཅིག་ད་རེས་ཀྱི་ལས་འགུལ་ངོ་བོ་གཅིག་དེ་རྒྱལ་སྤྱིའི་མང་ཚོགས་ཀྱིས་བོད་ནང་གི་གནས་ཚུལ་ལ་ཡང་ད་དོ་སྣང་དེ་སྤེལ་ཡིན་ཙང་ཅིག་གཞུང་གི་མི་སྣ་དང་གྲོས་ཚོགས་འཐུས་མི་ཚོའི་སེམས་ཁུར་དེ་ག་འདྲ་ཡོང་བསྡད་ཀྱི་འདུག། དེ་ངས་ཨ་འདྲི་ཞུ་བ་ཡིན། དེ་ད་རེས་ཀྱི་གྲོས་ཚོགས་འཐུས་མི་གི་ཡ་ཨ་ནི་སྲིད་གཞུང་ཟེར་ན་འདྲ་ཁོ་རང་ཚོ་ཨན་ཇེ་ལ་མར་ཀེལ་ལ་ཡ་སྙན་ཞུ་ཕུལ་དགོས་ཡ་གཞི་རྩ་ག་བ་ནས་ཡོང་བ་རེད་ཟེར་ན། འཇར་མན་གྲོས་ཚོགས་ནང་དབུས་གྲོས་ཚོགས་ནང་ལ་ང་ཚོ་བོད་དོན་སྐོར་ལ་ཨ་ནི་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེ་གི་ཚོགས་མི་ག་འདྲ་ཚང་དགོས་ཟེར་ན། འཇར་མན་དབུས་གཞུང་གི་གྲོས་ཚོགས་དེ་ལ་ཚོགས་པ་ཆེ་ཁག་བཞི་ནས་ཨ་ནི་འཐུས་མི་སླེབས་དགོས། དེ་ཡིན་དུས་སྒང་ལ། Social Democratic Party དང་ཨ་ནི་Christian Democratic Party ཨ་ནི་Green Party དེ་ནས་Free Democratic Party ད་ཆེ་ཤོས་ཚོགས་པ་བཞི་ཡོད། འདིའི་ནང་ནས་ཨ་ནི་ཁོ་རང་ཚོ་གི་འཐུས་མི་རེ་རེ་བྱས་ནས་ཨ་ནི་གྲོས་ཚོགས་ནང་ལ་བོད་དོན་གྱི་ཚོགས་ཆུང་ཅིག་ཡོད་རེད། དེ་གི་ད་རེས་སྙན་ཞུ་རྒྱག་ནི་གྲས་ཀྱི་ནང་ནས་ཨ་ནི་མི་གསུམ་ད་ང་ཚོ་ཁྱེད་རང་ཚོ་སོང་བ་ཡིན་ན་ང་ཚོ་ཏིས་མ་འདྲ་མི་གསུམ་གྱིས་ཨ་ནི་འགན་འདྲ་བོ་འཁྱེར་བྱས་ནས་ཨ་ནི་ཨན་ཇེ་ལ་མར་ཀེལ་ད་རེས་འབྱོར་ལྡན་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ཁབ་20གི་ལྷན་ཚོགས་དེ་སྒང་ལ་ཧི་ཅིན་ཐོ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཨན་ཇེ་ལ་མར་ཀེལ་གྱིས་ཁ་གསལ་བོ་བྱས་ནས་ཅིག་ཕན་ཐོགས་ཡོད་པ་དངོས་གནས་དྲང་གནས་གསལ་བོ་ཅིག་གསུང་དགོས་འདུག། བོད་ནང་གི་གནས་སྟངས་ལས་འདི་འདྲ་བསྡད་ན་འགྲིག་གི་མི་འདུག་ཟེར། ད་ལྟ་ཅིག་གནས་སྐབས་ཁ་སང་དེ་རིང་ཅིག་དམིགས་བསལ་གྱི་ད་ཉེན་ཁ་ཚ་བོ་དེ་འདྲ་ཅིག་སོ་སོ་མི་སོ་སོ་རང་ལུས་མེར་སྲེག་བཏང་དགོས་ཡ་དེ་འདྲའི་དཀའ་ངལ་འཕྲད་འདི་དངོས་གནས་བོད་ནང་ལ་དཀའ་ངལ་འཕྲད་འདུག། དེ་སྒང་ལ་ང་ཚོ་རྒྱབ་སྐྱོར་ཁ་ཡོད་ལག་ཡོད་བྱེད་དགོས་འདུག་ཟེར་ནས་ཁོ་ཚོ་སྙན་ཞུ་འདི་ཕུལ་ཤག། ལགས་སོ། དེ་ནས་ད་རང་རྣམ་པ་ཚོ་ད་ལྟ་ཅིག་འཇར་མན་གྱི་ད་ལྟ་གྲོང་ཁྱེར་མུན་ནིག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་ལས་འགུལ་ཞིག་གནང་ཤག། ཁྱེད་རང་ཕལ་ཆེར་ད་འདི་ནང་ལས་འགུལ་གཙོ་དོན་ནང་ཕེབས་ཡོད། བྱས་ཙང་ལས་འགུལ་དེ་ག་འདྲ་རེ་བྱུང་སོང་ངོ་སྤྲོད་ཞིག་གནང་བ་ཡིན་ན། དེ་ངས་གསལ་བོ་ཞུ་ཡ་ཡིན། འདི་ད་ལྟ་འཇར་མན་མུན་ནིག་ལ་ངོ་རྒོལ་བྱེད་ཡ་དེ་སྔོན་མ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དོན་གཅོད་དེ་ག་རེ་ཟེར་དགོས་རེད། ད་གཞུང་ཚབ་ཡན་ལག་ཁང་རེད། གཞུང་ཚབ་དངོས་གནས་དེ་འབར་ལིན་ལ་ཆེ་བ་དེ་འབར་ལིན་ལ་ཡོད་རེད། དོན་གཅོད་དེ་ཡན་ལག་ཁང་དེ་ཚོ་གི་སྔོན་མ་ཡིན་ན་ཁོ་རང་སྒོ་ཁྲིད་དུ་བ་ལ་ང་ཚོ་ཅིག་གྲ་རྒྱས་པོ་དང་ལྷོད་ལྷོད་ཅིག་བྱེད་ཡ་ཡོད་རེད། ད་ན་ནིང་2008ནས་བཟུང་སྟེ་ང་ཚོ་ཅིག་ལས་འགུལ་ནང་ལ་མི་ཁ་ཤས་ཀྱིས་དར་ཆ་མར་ཕབ་ཡ་འདྲ་བོ། ད་ཅིག་ག་རེ་ཟེར་ལས་འགུལ་རབ་དང་རིམ་པ་མང་པོ་འདྲ་མི་འདྲ་བ་ཅིག་སྤེལ་བ་ཡིན་ཙང་ཁོ་ཚོ་གི་དཀའ་ངལ་བདེ་འཇགས་ཀྱི་སྒང་ནས་ཨ་ནི་ང་ཚོ་ཐག་རིང་རིང་ཆགས་ཀྱི། ད་རིང་འདྲ་བོ་དེ་རིང་འདྲ་བོ་ཡིན་ན་རྦད་དེ་དེའི་གཞུང་ཚབ་ཡན་ལག་ཁང་ནས་ཐག་རིང་ཙམ་བཞག་བྱས་རྦད་དེ་དེ་འདྲ་ཅིག་ཡིན་ན་ཡང་། ད་ང་ཚོ་འཇར་མན་ནང་ལ་ལས་འགུལ་སྤེལ་བ་དེ་ལོ་མང་པོ་རེད། ད་ང་ཚོ་སློབ་ཚན་གྱི་ཅིག་བྱེད་ཡ་ཡིན་ན་མི་ཚང་མ་ག་རེ་ཟེར་དགོས་རེད། གསར་བ་ཞེ་པོ་ཅིག་དོ་སྣང་ཡོང་ཡ་དེ་འདྲའི་མ་རེད། དེ་ཡིན་ན་རྒྱ་མིས་ཁོ་རང་ཚོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག། པར་སུ་རྒྱབ་ཡ་དང་བི་ཌི་ཡོ་རྒྱབ་ཡ་དང་། ཨ་ནི་ངས་འདུག་སེ་ལྟ་བ་ཡིན་ན་ང་ཚོ་གི་རྒྱ་མིས་ཁོ་ཚོ་ཅིག་བཤད་དགོས་ཡ་དེ་ཁོ་ཚོ་གོ་ཚར་རེད་བསམ་གྱི་འདུག། ལགས་ལགས་སོ། འདི་ནས་ང་ཚོ་ད་ལྟ་ནོར་ཝེ་རྒྱལ་ས་ལོ། ཨ་ནི། བྱས་ཙང་ད་ལྟ་ང་ཚོ་ནོར་ཝེ་རྒྱལ་ས་ཨོ་སི་ལོ་ལ་ཡ་ཅིག་མཐུད་ཡས་འབད་བརྩོན་ཞུ་གི་ཡིན། རིམ་པས་ཨ་ནི་རྣམ་པ་ཚོ་ཅིག་གྲ་སྒྲིག་གནང་ཞུ། དེ་ནས་ང་ཚོ་ད་ལྟ་འཇར་མན་གྱི་བོད་རིགས་ཚོགས་པའི་ཚོགས་གཙོ། ད་ལྟ་ཅིག་རྣམ་པ་ཚོས་ལས་འགུལ་སྤེལ་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་བོད་ནང་ད་ལྟ་བྱུང་བཞིན་པའི་གནས་ཚུལ་འདིའི་ཐོག་ལ་ཡ། ད་ཅིག་འཛམ་གླིང་ཡུལ་གྲུ་ཁག་གི་རྒྱལ་ཁབ་དབུ་ཁྲིད་དང་དེ་ཚོས་ཀྱི་ད་ཅིག་གདུང་སེམས་མཉམ་སྐྱེད་སྒོ་ནས་ད་ལས་འགུལ་ཕ་གི་དེ་འགོག་ཐབས་ཀྱི་ད་གཙོ་བོ་ད་ཅིག་ཕལ་ཆེར་དམིགས་ཡུལ་བཟུང་ནས་ལས་འགུལ་སྤེལ་གྱི་ཡོད་ཅེས་རྣམ་པ་ཚོས་བསྒྲགས་གཏམ་ཚོ་ནང་སྤེལ་གནང་གི་འདུག། བྱས་ཙང་དེ་ཚོའི་ཐོག་ལ་ཡ་ད་ཅིག་འཇར་མ་ནི་གཞུང་གི་མི་སྣ་རེད། གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ཅིག་རྒྱལ་སྤྱིའི་ནང་གི་ལས་འགུལ་སྤེལ་མཁན་གཞན་དག་ཚོས་རྣམ་པ་ཚོས་ཀྱི་འདི་ལ་ཡ་ཅིག་སེམས་ཚོར་དང་རྒྱབ་སྐྱོར་ཚོ་ག་འདྲ་ཡོང་བསྡད་ཀྱི་འདུག། དེ་དེ་འདྲ་རེད་བསམ་གྱི་འདུག། རྩ་བའི་ཆ་ནས་ད་ལྟ་འཇར་མན་གྱི་གཞུང་དེ་གཙོ་བོ་དེ་འདི་གི་སོང་གཞུང་སིམ་ཉེ་དེ་ ཁྲི་སི་ཊན་ཌི་མོ་ཀེ་རེ་ཊིག་པར་ཊི། སྔ་མ་ཨན་ཇེ་ལ་མར་ཀེལ་སྔ་མ་སྐུ་མདུན་གྲོས་ཚོགས་ནང་ཡ་གྲོས་ཚོགས་ནང་མ་རེད། ཁོ་རང་གི་ཨན་ཇེ་ལ་མར་ཀེལ་ཁོ་རང་གི་ལས་ཁུངས་དམིགས་བསལ་ལས་ཁུངས་ནང་གདན་འདྲེན་ཞུ་མཁན་དེ་རེད། ཨ་ནི་ཁོ་ཚོ་རྩ་བའི་ཆ་ནས་ཁོ་ཚོ་གི་འདི་ལ་མང་བསྡུས་པ་དེ་ལ་སི་ཌི་ཨུ་ལ་ཁྲི་སི་ཊན་ཌི་མོ་ཀེ་རེ་ཊིག་པར་ཊི། ཁོ་ཚོ་གིས་དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་གི་བསམ་པར་གཅིག་བྱས་པ་ཡིན་ན་ཁོ་ཚོས་ཅིག་དངོས་གནས་ཕན་ཐོགས་ཡོད་པ་དང་ཁ་ཡོད་ལག་ཡོད་ཀྱིས་ཁོ་ཚོ་བོད་དོན་སྒང་ལ་ལས་ཀ་ད་ག་ཚོད་བྱེད་ཀྱི་མི་འདུག་ཡིན་ན་ཡང་རྩ་བའི་གཞུང་མ་ཡིན་པ་མི་མང་གི་ངོས་ནས་བཤད་པ་ན་ངས་འཇར་མན་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཚོགས་མིའི་མི་གི་ཆ་ནས་བཤད་པ་ཡིན་ན་འདི་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་ལ་ཨ་ནི་མི་5000་ལྷག་གི་ཚོགས་མི་ཡོད་རེད། ལགས་སོ། ཕལ་ཆེར་ང་ཚོ་འདི་འབྲེལ་བ་འདི་མཐུད་ཐུབ་མ་སོང་། དགོངས་འགལ་མེད་པ་ཅིག་འདི་ནས་ང་ཚོ་ནོར་ཝེ་རྒྱལ་ས་ཨོ་སི་ལོ་ལ་ཡ་ཆུང་བདག་ལགས་བཞུགས་ཡོད། ཆུང་བདག་ལགས་ལ་ཡ་ང་ཚོ་ཕར་མཐུད་ཀྱི་ཡིན། ཆུང་བདག་ལགས་ད་རྣམ་པ་ཚོ་ད་ལྟ་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་ལ་ཡ་ཕལ་ཆེར་ལས་འགུལ་སྤེལ་བཞིན་པ་ཡིན་པ་འདྲ། བྱས་ཙང་ཕ་གི་རྣམ་པ་ཚོ་ལས་འགུལ་འདི་ག་འདྲ་ཡོང་བསྡད་ཀྱི་ཡོད་པ་ན། འདི་ཡག་པོ་ཞེ་དྲག་ཡོང་གི་འདུག་ད་ལྟ་ང་ཚོ་དེ་གྲོས་ཚོགས་མདུན་དེ་འགོ་བཙུགས་ཏེ་ད་ལྟ་དང་པོ་དེ་ད་ལྟ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་དྲུང་ཆེ་བཀའ་མོལ་གནང་སོང་། དེ་ནས་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཏི་རི་ན་གྷི་རན་ཏི་ཁོ་རང་ད་ལྟ་ལི་བྷི་རལ་པར་ཊི་གི་ཆབ་སྲིད་ཚོགས་པའི་གི་འགོ་ཁྲིད་དེ་ཁོ་རང་བཀའ་མོལ་གནང་གི་འདུག་དེ་བྱས་དེ་ནས་ད་ལྟ་དེའི་མཛད་སྒོ་དེ་གྲུབ་ཚར་ནས་ཨ་ནི་ང་ཚོ་རྒྱ་མིའི་གཞུང་ཚབ་འགྲོ་ངེས་ཡིན། ཧ་ལོ། ཨོ་གསུང་རོགས་གནང་། ལགས། དེ་གྲུབ་པ་དང་ཨ་ནི་ཡ་ད་ལྟ་ངོ་རྒོལ་ད་ལྟ་དེའི་གཞུག་གུ་ལ་རྒྱ་མིའི་གཞུང་ཚབ་མདུན་དེ་ངོ་རྒོལ་རེད། ལགས་སོ། ཨ་ནི་སྤྱིར་བཏང་ད་དེ་ནོར་ཝེ་རྒྱལ་ས་ཨོ་སི་ལོ་ཙམ་མ་ཡིན་པ་ད་ཅིག་གི་ཡུ་རོབ་བྱང་མའི་ནང་ལ་ཡ་ཌེན་མཱག་རེད། ད་ག་ནང་བཞིན་སུའི་ཌེན་རེད། དེ་མིན་གྱི་ད་ཡུ་རོབ་ས་ཁུལ་མང་པོའི་ནང་ལ་ཡ་ཅིག་གི་ལས་འགུལ་སྤེལ་གྱི་ཡོད་པ་འདྲ། བྱས་ཙང་ཆུང་བདག་ལགས་ཀྱིས་ཕན་ཚུན་ད་ཅིག་གི་ལས་འགུལ་ཐོག་ལ་ཐུགས་སྣང་གནང་ཡོད་རེད། བྱས་ཙང་ས་ཁུལ་གཞན་དག་ནང་ལས་འགུལ་རིམ་པ་ཚོ་ག་འདྲས་ཡོང་བསྡད་ཀྱི་འདུག་ལགས། དེ་ད་ལྟ་གཉིས་ཆ་སུའི་ཌེན་རྒྱལ་ས་ད་ལྟ་སི་ཊོག་ཧོམ་རང་ལ་ཁོང་ཚོ་གི་ཁ་ཚིག་བདུན་ཕྲག་གཅིག་སྤེལ་བཞག་དེ་ནས་ད་ལྟ་ཁོང་ཚོ་དེ་རིང་སྤེལ་ཡག་དེ་ཚབ་ལ་གཟའ་ཉི་མ་ལ་ད་ལྟ་ཅིག་སློབ་གྲྭ་སུའི་ཌེན་གྱི་སློབ་གྲྭ་ཚོགས་པ་དང་མཉམ་དུ་བྱེད་ཀྱི་ཡིན་དུས་གཟའ་ཉི་མ་གུང་སེང་ཡོད་དུས་ཁོང་ཚོ་གཟའ་ཉི་མ་ལ་མང་མོས་ཁྲོམ་སྐོར་ཆེན་པོ་ཞེ་པོ་བྱེད་ཡག་རེད་ཤག་དེ་ནས་ཌེན་མཱག་ལ་ཁོང་ཚོ་གི་ཁ་སང་ཉི་མ་ཁ་ཤས་སྔོན་ལ་ད་ལྟ་རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་དེ་ཕེབས་ཡོད། ད་ཁོང་ཚོ་དེའི་སྐབས་དེ་ངོ་རྒོལ་བྱས། དེ་ནས་དེ་རིང་ཁོང་ཚོ་ངོ་རྒོལ་དེ་མཚམས་བཞག་བཞག་ལགས། ལགས་སོ། དེ་ནས་ང་ཚོ་ཡང་བསྐྱར་ཕར་འཇར་མ་ནི་གྲོང་ཁྱེར་མུ་ནིག་ལ་ཅིག་འགྲོ་གི་ཡིན། དེ་ནས་ལེགས་བཤད་ལགས། ད་ལྟ་ཅིག་གི་རྣམ་པ་ཚོ་གི་ས་ཁུལ་དང་འབྲེལ་ནས་ད་ལྟ་སུད་སི་ནང་ལ་ཡིན་ན་ཅིག་ལས་འགུལ་མང་པོ་སྤེལ་གྱི་ཡོད་པ། ལྷག་པར་སུད་སི་ད་ལྟ་ཅིག་གི་གྲོང་ཁྱེར་ཇི་ནི་ཝ་ནང་ལ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་གཅིག་གིས་ད་ལྟ་བོད་ནང་ལ་ཡང་བྱུང་བཞིན་པའི་གནས་ཚུལ་དེ་དག་ལ་ཡང་རྒྱ་ནག་གཞུང་ལ་སྐྱོན་བརྗོད་བསྒྲགས་པའི་བསྒྲགས་གཏམ་ཅིག་སྤེལ་ཡོད་ས་རེད། དེའི་སྐོར་ལ་སྙིང་བསྡུས་གསུངས་པ་ཡིན་ན་དེའི་ནང་ལ་གཙོ་བོ་ག་རེ་བརྗོད་བྱ་འཁོད་ཡོད་ན། དེ་ངས་གསལ་བོ་ཞུ་ཡ་ང་རྦད་དེ་དོན་ཚན་འདི་བྱས་ནས་གསལ་བོ་ཞུ་ཡ་མེད། ཡིན་ན་ཡང་ད་ལོ་ལོ་འདིའི་ནང་ལ་དོན་གཅོད་ཀྱི་ནང་དམིགས་བསལ་གྱི་སྡེ་ཚན་ལས་ཀ་བྱེད་མཁན་རྐང་བཙུགས་ཀྱི་ལས་བྱེད་ཅིག་བཞག་བྱས་དེའི་ནང་ལ་གྲུབ་འབྲས་ཐོན་པ་སྔ་ཕྱི་བར་གསུམ་དེ་ང་ཚོ་གི་ཅིག་བདེ་སྡུག་གང་ཡོད་པ་དེ་ཁ་གསལ་བོ་ཅིག་ཡར་ཞུ་ཡ་རག་ཡོད་རེད། ཨ་ནི་དེ་ལ་ཅིག་གཞུང་འབྲེལ་མ་ཡིན་པའི་སྒོ་ནས་ཨ་ནི་ཅིག་གྲོས་གཞི་གི་ནང་གྲོས་ཆོད་ནང་ལ་ཚུད་ཡོད་རེད། དེ་འདྲ་བྱས་ནས་ང་གང་རེ་རེ་ཅིག་ཞུ་ཡ་མེད། དེ་གསལ་བོ་ཞུ་ཡ་ཡིན། དེ་ག་རེ་ཡིན་ན་མིན་ན་ང་ཚོ་དེ་ལ་ཨ་ནི་གྲུབ་འབྲས་གང་ལ་གང་འཚམ་ཡག་པོ་ཐོན་ཡོད་རེད་བསམ་གྱི་འདུག་དོན་གཅོད་འགན་འཁྱེར་ཚེ། ལགས་ལགས་སོ། དེ་ནས་ང་ཚོ་ཡང་བསྐྱར་ནིས་ལ་ཡ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཀྱི་འགན་འཛིན་འཇིགས་མེད་ལགས་ལ་ཕར་འབྲེལ་བ་ཞུ་གི་ཡིན། འཇིགས་མེད་ལགས། ད་རྣམ་པ་ཚོས་ད་རེས་ལས་འགུལ་སྤེལ་གྱི་དགོས་འདུན་གཙོ་བོ་དོན་ཚན་གསུམ་སྒང་ལ་ཡ་འདུག་ཅིག་ལས་འགུལ་སྤེལ་གནང་གི་ཡོད་པ་འདྲ། བྱས་ཙང་དེའི་ནང་ནས་ད་དོན་ཚན་གཉིས་པ་འདི་འཛམ་གླིང་ཡུལ་གྲུ་ཁག་གི་དབུ་ཁྲིད་རྣམ་པས་ད་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ལ་ཡ་དོ་སྣང་དང་སེམས་འགུལ་ཐོག་ནས་ཕ་གིའི་གནས་ཚུལ་དེ་འདྲའི་མུ་མཐུད་ནས་མ་ཡོང་བའི་གི་ད་ཅིག་ཐབས་ལམ་འཚོལ་གནང་ཡས་དང་། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡིན་ན་ཡང་ད་ཅིག་བོད་ནང་ལ་ཡ་དྲག་གནོན་བྱེད་ཡས་ཀྱི་ད་ལས་འགུལ་འདི་གའི་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡས་ཀྱི་ད་རྣམ་པ་ཚོས་ལས་འགུལ་གྱི་ད་ཅིག་དམིགས་ཡུལ་དེ་འདྲ་ཞིག་བཟུང་བཞག་བྱས་ཙང་ལས་འགུལ་འདི་གའི་འདི་གི་ད་དམིགས་ཡུལ་འདི་གའི་འདི་ད་རེས་ལས་འགུལ་འདི་ཐོག་ནས་ཅིག་སྤེལ་གནང་ཡས་སྒྲུབ་གནང་ཡས་ཟེར་ནས་ད་ཅིག་འདི་ཐོག་ལ་ཡ་འབད་བརྩོན་གྱི་རིམ་པ་འདྲ་པོ་ཅིག་རྣམ་པ་ཚོས་འཆར་གཞི་ག་འདྲ་རེ་བསྒྲིགས་ཡོད་ན། ལགས་སོ། དང་པོ་ལས་འགུལ་དེ་འགོ་བརྩམས་དུས་ནས་ག་རེ་ཟེར་དགོས་རེད། ལས་འགུལ་དེ་ཕྱོགས་གཉིས་ནས་སྤེལ་བྱས་པ་རེད། གཅིག་དེ་མི་མང་དང་གཞི་རིམ་གྱི་ཐོག་ནས་རྒྱབ་སྐྱོར་རག་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། སྐད་འབོད་དང་དེ་འདྲས་ལ་བརྟེན་བྱས་ཨ་ནི་གནོན་ཤུགས་སྤྲད་དེ་རེད། གཉིས་དེ་ད་ལྟ་གསུངས་པ་ནང་བཞིན་བྱས་ནས་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ལ་འདུག་སེ་འབོད་སྐུལ་ཞུས་བྱས་གནོན་ཤུགས་སྤྲད་དེ་རེད། གནོན་ཤུགས་སྤྲད་དུས་ཙམ་པ་ད་ལྟ་ད་རིམ་པ་བྱས་ནས་ད་ལྟ་ཕྱི་ཟླ་10་པ་རེད། ཕྱི་ཟླ་9་པའི་ཟླ་དཀྱིལ་ནས་ཡིན་པའི་ཕལ་ཆེར་དེ་ནས་བྱས་ནས་ཡ་རྒྱལ་ཁབ་ཁག་གི་དཔོན་པོ་དེ་གའི་ཐུག་ག་ཕྱིན། གྲོས་ཚོགས་ནང་ལོགས་ཀྱི་གྲོས་ཚོགས་འཐུས་མིར་ཐུག་ག་ཕྱིན། འདི་འདྲ་བྱས་བྱས་མཐའ་མ་དེ་ད་རེས་ཧུའུ་ཅིན་ཐའོ་རྒྱལ་ཁབ་གཞན་དག་གི་དཔོན་པོ་དེ་གའི་ཐུག་པའི་སྐབས་དེ་ལ་གནོན་ཤུགས་སྤྲད་ཀྱི་ད་ག་རེ་ཟེར་དགོས་རེད། ཅིག་སྤྲད་རོགས་བྱས་ན་བསམ་བྱས་དེ་དམིགས་ཡུལ་ཟིན་བྱས་ཨ་ནི་ལས་འགུལ་འདུག་སེ་རེད། ད་རེས་ ད་ཉེ་བའི་ཆར་ལ་ཨ་མི་རི་ཀ་རེད། འཇར་མ་ནི་རེད། ཨ་ནི་ཡུ་རོབ་གྲོས་ཚོགས་རེད། ད་ག་ནང་བཞིན་ལུང་པ་གཞན་དག་མང་པོ་ཞེ་པོ་ཅིག་ནས་ཨ་ནི་ད་དེ་བོད་ནང་ལོགས་ད་ལྟ་དཀའ་ངལ་འཕྲད་པ་དེ་གས་ལ་ཨ་ནི་སེམས་ཚོར་ཡོད། དེ་ག་རེ་ཟེར་དགོས་རེད། གདུང་སེམས་མཉམ་སྐྱེད་མ་བཟོ་ནས་ད་འདུག་སེམས་ཚོར་ཡོད། དེ་ག་རེ་ཟེར་དགོས་རེད། རྒྱ་ནག་འགྱུར་བ་གཏང་དགོས་འདུག་ཟེར་བྱས་ཁོང་ཚོས་བསྒྲགས་གཏམ་དེ་འདྲ་སྤེལ་བྱས། དེ་བྱེད་དུས་ཙམ་པ་དེ་ཁྱོན་ཡོངས་ཀྱི་ཚང་མ་མཉམ་དུ་འདུག་འཛམ་གླིང་ཁྱོན་ཡོངས་ཀྱི་གནོན་ཤུགས་དང་ལས་འགུལ་འདུག་སྤེལ་ཡོང་དུས་ཙམ་པ་གནོན་ཤུགས་ཅིག་ཏན་ཏན་ཐེབས་ཡོང་གི་འདུག་ལགས་སེ། དེ་རིང་གི་དེ་ནས་ང་ཚོ་ད་དེ་མ་ང་ཚོ་རིམ་པས་མུ་མཐུད་ནས་འཇིགས་མེད་ལགས་བཀའ་འདྲི་ཞུ་གི་ཡིན། འཇིགས་མེད་ལགས་མུ་མཐུད་ནས་ཞུ་རོགས་གནང་། དེ་ནས་ང་ཚོ་ད་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ལ་ཕར་ཅིག་འགྲོ་ཡས་འབད་བརྩོན་ཞུ་གི་ཡིན། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ལ་ཡ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནེ་ཏན་ལགས་བཞུགས་ཡོད། བྱས་ཙང་ནེ་ཏན་ལགས་ངས་བཀའ་འདྲི་ཁག་ཞུ་གི་ཡིན། ནེ་ཏན་ཀོ་ཚང་ལགས། ད་ད་ལྟ་རྣམ་པ་ཚོ་ད་རིང་ཞོགས་ཀས་ནས་ཕ་གི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་གཙོས་པའི་ད་རྒྱལ་ས་ཀེན་བྷེ་ར་རེད། ག་ས་ག་ལ་འདུག་བྱས་ལས་འགུལ་སྤེལ་གནང་བ་རེད། དང་པོ་དེ་རྣམ་པ་ཚོའི་ལས་འགུལ་དེ་ག་འདྲས་རེ་བྱུང་མིན་འདིའི་སྐོར་ལ་ཡ་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ལགས་སོ་ལགས་སོ། ང་ཚོས་དེ་རིང་གི་གཙོ་བོ་འདི་ཁྱེད་རང་ཚོ་མཁྱེན་གསལ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་གྱི་ལས་འགུལ་ཉིན་མོ་ཡིན་ཙང་ཨ་ནི་ང་ཚོ་ལས་འགུལ་སྤེལ་ཡོད་འདི་ཙང་ཞོགས་པ་དེ་ང་ཚོ་མི་མང་ཚང་མ་ད་རྒྱ་ནག་གི་ཡན་ལག་གཞུང་ཚབ་སིད་ནི་གྲོང་ཁྱེར་ལ་རྒྱ་ནག་གི་ཡན་ལག་གཞུང་ཚབ་ཅིག་ཡོད་རེད། མདུན་ལ་སོང་ནས་ཨ་ནི་ང་ཚོ་ཅིག་ངོ་མ་དང་ནི་རྒྱ་ནག་གི་དམ་དྲག་ཅིག་སྲིད་ཇུས་སྤོབས་པ་སོང་འདུག་པའི་སྲིད་ཇུས་འདི་གི་ཐོག་ལ་ཨ་ནི་རྒྱ་ནག་གི་ངོས་ནས་འགྱུར་བ་གཏང་དགོས་ན། དེའི་གི་ཅིག་ད་གོ་བརྡ་འདྲ་ཐོག་ནས་ཁོ་ཚོ་བརྡ་ལན་གསལ་བོ་ཅིག་སྤྲད་ཐུབ་ཡ་ཨ་ནི་མི་མང་ཚང་མ་དེ་ནས་འཛོམས་ནས་སྐད་འབོད་ཅིག་དགོས་ཡ་དང་དེ་འདྲ་ཅིག་དང་། མི་མང་པོ་ནས་ཕེབས་ཤག་འདི་འདྲ་ཅིག་སྐད་འབོད་བྱས་ཡོང་དུས་འདི་ལ་ང་ཚོ་འདི་ན་རྒྱལ་ཡོངས་མཛའ་འབྲེལ་ཚོགས་པ་འདི་ཨ་ནི་རྒྱ་མི་ཅིག་ཡོད་རེད། ཁོ་རང་དེ་ཙམ་གྱི་སིད་ནི་གི་མང་གཙོ་ཚོགས་པའི་ཚོགས་གཞོན་འདི་དེ་ནས་ཚོགས་ཁང་ཁ་འདི་ཞུ་བསམ་འཆར་བྱས་པ་དེ་ཅིང་དེ་ཙམ་གྱི་བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་དེ་ནས་སིད་ནི་བསྡད་ཡོད་རེད། རྡ་རམ་ས་ལ་ནས་དེ་ནས་ཁོ་རང་ཚོ་གདན་འདྲེན་ཞུས་ཏེ་ཅིག་ང་ཚོ་དེ་བ་ཚོགས་ཞོགས་པ་ཉིན་གུང་རྒྱབ་ལ་དེ་ང་ཚོ་ཅིག་དེ་འདྲ་ང་ཚོ་གི་སིད་ནི་གྲོང་ཁྱེར་ཡོད་ན། ཧའིཌ་པཱརཀ་གི་ཉེན་ཁ་ཆེན་པོ་ཅིག་ཡང་འདི་ནང་ལ་སོང་ན་ནི་གསར་འགོད་གསལ་བསྒྲགས་སོང་ཙང་ཅིག་སྨོན་ལམ་སོགས་ཀྱི་དོན་ནང་གི་ཀྱང་ཚང་ཚང་མ་སོང་ཆེད་དུ་ཨ་ནི་གདུང་སེམས་མཉམ་སྐྱེད་དང་སྨོན་ལམ་བྱས། འདི་འདྲ་ཅིག་ནི་ཡང་ཉིན་གུང་དང་ང་ཚོ་ད་ག་རང་ཚོགས་རེད། མི་མང་100 200ལྷག་གི་འདི་འདྲ་འཛོམས་སོང་། ལགས། ཕལ་ཆེར་སིད་ནི་གི་གཞས་པ་དེ་ང་ཚོ་དེ་ཙམ་གྱི་གསལ་པོ་ཅིག་འབྱོར་ཐུབ་མི་འདུག་དགོངས་ཀྱི་མེད། བྱས་ཙང་སིད་ནི་གྲོང་ཁྱེར་གྱི་བོད་རིགས་ཚོགས་པའི་ཚོགས་གཙོ་ནེ་ཏན་ལ་ང་ཚོ་དུས་ཚོད་ནང་ཐུགས་རྗེ་ཞུ་གི་ཨ་ནི་དེ་བཞག་གི་ཡིན། ཐུགས་རྗེ་གནང་། དེ་ནས་འཇིགས་མེད་ལགས། ད་ཅིག་རྣམ་པ་ཚོའི་གི་ལས་འགུལ་གྱི་བརྒྱུད་རིམ་ནང་ལ་ཡ་ད་ཕལ་ཆེར་མ་འོངས་པའི་ད་གང་ལྟར་བོད་ནང་གི་ཛ་དྲག་གནས་ཚུལ་དེ་མཇུག་མ་སྒྲིལ་བར་དུ་ལས་འགུལ་སྤེལ་གནང་ཡས་ཀྱི་དགོངས་གཞི་ཡོད་ཀྱི་རེད། བྱས་ཙང་དེའི་རྗེས་ལ་ཡ་དཔེར་ན་ད་རིང་ད་ཅིག་གི་ནིས་ནང་ལ་ཡ་ལས་འགུལ་སྤེལ་གནང་ཡས་རེད། རྒྱལ་སྤྱིའི་སྤྱི་ཡོངས་ནང་ལས་འགུལ་སྤེལ་ཡས་རེད། དེ་མ་ཡིན་པ་ད་མ་འོངས་པ་ལ་ཡ་ད་མུ་མཐུད་ནས་ཅིག་གི་ལས་འགུལ་རིམ་པ་ཚོ་ག་འདྲ་རེ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ལགས་རེད། ང་ཚོ་དུས་རྒྱུན་ནས་ག་རེ་ཟེར་རེད། འཆར་གཞི་སྒྲིག་དུས་ཙམ་པ་ལས་འགུལ་འདི་འཆར་གཞི་དང་གོ་རིམ་ལྡན་པ་སྒྲིག་ན་ཨ་ནི་ག་རེ་ཟེར་རེད། ཅིག་ནུས་ཤུགས་ཡག་ག་སྤྲད་ཐུབ་ཡས་དང་ཚགས་ཚུད་པོ་ཡོང་གི་འདུག་ཟེར་བྱས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ད་རེས་འདི་ཆ་བཞག་ན། ད་ལྟ་ཟླ་བ་ཁ་ཤས་རིང་ག་ལས་འགུལ་འདི་མུ་མཐུད་འདུག་ཡོང་བ་རེད། ཨ་ནི་འདི་ག་འདྲས་ཡོང་གི་ཡོད་མེད་བལྟས་བྱས་མུ་མཐུད་ནི་ད་ག་རང་སྒང་ལ་གནོན་ཤུགས་སྤྲད་ཡས་དང་། ཨ་ནི་དེ་ནས་ག་རེ་ཟེར་རེད། ད་ལྟ་བོད་ནང་ལོགས་ལ་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་བསྡད་ཡོད་རེད། འདི་བྱུང་བསྡད་པ་དེ་ལ་གཞི་བཞག་ནི་ད་རྒྱལ་ཁབ་ཁག་ལ་འབོད་སྐུལ་ཞུ་བའི་གཙོ་བོ་གཅིག་ག་རེ་རེད་ཟེར་ན། བོད་ནང་ལོགས་ལ་ད་རྒྱལ་ཁབ་སོ་སོའི་ནང་ལོགས་ག་རེ་ཟེར་དེའི་ནང་ལོགས་རྒྱ་ནག་ནང་ལོགས་གཞུང་ཚབ་ཡོད་པའི་མི་དེ་འདྲ་བོད་ནང་ལོགས་འགྲོ་བཅུག་བྱས་དེའི་ནང་ལོགས་བོད་ནང་ལོགས་ཕྱིན་བྱས་བརྟག་དཔྱད་བྱེད་ཡས་ཀྱི་གོ་སྐབས་སྤྲད་དགོས་འདུག་ཟེར། ད་ད་རེས་ཧུའུ་ཅིན་ཐའོ་དེ་དེ་ག་རེ་ཟེར་རེད། སྤྱི་ཟླ་ད་རེས་དེ་རྒྱལ་ཁབ་དཔོན་པོ་མང་པོ་མཉམ་དུ་འཛོམས་བསྡད་དུས་ཙམ་པ་ཧུའུ་ཅིན་ཐའོ་ཐད་ཀར་གནོན་ཤུགས་སྤྲད་ཡ་ད། ད་དེ་ནས་ཨ་ནི་ཧུའུ་ཅིན་ཐའོ་རྒྱ་ནག་ཕར་ཕྱིན་པ་ཡིན་ན་རེད། ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་དཔོན་པོ་འདྲ་མི་འདྲ་དེ་འདྲ་འཛམ་གླིང་ཡུལ་གྲུ་ག་པར་འགྲོ་གི་ཡོད་ནའི་དེ་ལ་ཨ་ནི་ཡང་གནོན་ཤུགས་མུ་མཐུད་ནས་ད་ག་ནང་བཞིན་གྱི་གནོན་ཤུགས་སྤྲད་ཐུབ་ཡ་ད། ད་དེ་འདྲས་ཀྱི་ག་རེ་ཟེར་རེད། དེ་རིམ་པ་རབ་དང་རིམ་པ་ཅིག་ཏུ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། སྤྱིར་བཏང་ད་རིང་འཛམ་བུ་གླིང་གི་ཡུལ་གྲུ་གང་ས་ལ་ཡང་ལས་འགུལ་སྤེལ་བའི་གནས་ཚུལ་ང་ཚོ་རིམ་པ་འདུག་ཅེས་འབྱོར་བསྡད་ཀྱི་འདུག་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ས་ཁུལ་མང་པོའི་ནང་ལ་ཡང་ ལས་འགུལ་སྤེལ་བསྡད་པའི་གི་ཅིག་གི་པར་རིས་རེད། དེ་ག་ནང་བཞིན་གནས་ཚུལ་མང་པོ་འདུག་བྱས་ང་ཚོ་ལས་ཁུངས་ལ་རྒྱུགས་འདུག་དེ་གས་དེ་ང་ཚོ་རླུང་འཕྲིན་ལས་རིམ་ནང་ལ་རིམ་པས་རྒྱང་སྲིང་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་ནས་ང་ཚོ་སླར་ཡང་ཨ་ནི་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡང་ང་ཚོའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལ་ཕར་ཅིག་འབྲེལ་བ་ཞུ་གི་ཡིན། བསོད་ནམས་དབྱངས་འཛོམས་ལགས། ད་ད་ལྟ་ཕ་གིའི་ལས་འགུལ་གྱི་རིམ་པ་འདི་ག་རེ་རེ་གནང་གི་འདུག་དེ་ནས་ལས་འགུལ་སྤེལ་མཁན་ནང་ལ་ཡང་ཅིག་ས་ཁུལ་གཞན་དག་ནས་ཅིག་མི་ཕེབས་བསྡད་པ་དེ་འདྲ་ལ་ཡང་ཅིག་འབྲེལ་བ་གནང་ཡ་བྱུང་གི་མེད་ན། ལགས་རྣམ་རྒྱལ་ལགས། ད་ལྟའི་ཆར་ཡིན་ན་ད་དེང་དུས་ཁྲོམ་དམག་སྐད་འབོད་གནང་སོང་། ད་ད་ལྟ་ཡིན་ན་བདེན་ཚིག་སྨོན་ལམ་འདོན་བྱས་བཞུགས་ཤག་ད་ནམ་དུས་ད་དེ་རིང་གི་ཉིན་མོ་འདི་ཡིན་ན་ད་བོད་པ་དེ་འཛོམས་མཁན་ཚང་མ་ལོག་གིས་ད་བོད་དང་རྒྱལ་ཁབ་ཅིག་དང་རང་དབང་དང་འཐབ་རྩོད་ཁོ་རང་གི་བསམ་བློ་ཁོར་ཡུག་བསྐྲུན་ཡས་དེ་ཡིན་གྱི་རེད། བདེན་ཚིག་སྨོན་ལམ་འདོན་ད་ད་ལྟ་ཨ་རི་གི་མངའ་སྡེ་མང་པོ་ཅིག་ནས་ད་བོད་པ་ཕེབས་ཡོད་རེད། ད་དེའི་ཉེ་ཁུལ་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཆ་བཞག་པ་ཡིན་ན། བོད་པ་450་ཕེབས་ཤག་ད་འདིའི་ནང་ལོགས་ནས་ད་རྒྱུན་དུ་ནས་ལས་འགུལ་ནང་ཤུགས་ཆེ་ཞུགས་མཁན་བློ་དགའ་ལགས་ཡོད། བློ་དགའ་ལགས་ད་ཉེ་ཆར་ནས་བོད་ནས་གནས་ཚུལ་ད་མི་སུས་བསམ་བཏང་པ་ཡིན་ནའི་ད་ཧ་ལམ་ཧ་ཅང་གི་ཛ་དྲག་པོ་དང་ཡ་ང་བ་ཞིག་བྱུང་གི་ཡོད་རེད། ཁྱེད་རང་སྒེར་ལ་ཡིན་ན་གནས་ཚུལ་འདི་འདྲའི་ཐོན་ཡོང་དུས་ཁྱེད་རང་བསམ་བློ་ནང་ལ་མི་ཆ་ཙམ་མ་ཟིན་ནས་ག་རེ་ཐེབས་ཡོང་། ད་ག་རེ་ཟེར་དགོས་རེད། ང་ཚོ་བོད་ནང་ལོགས་ལ་ད་དཀའ་ངལ་དང་འཕྲད་དང་འཕྲད་བཞིན་པ་ལྷག་པར་དུ་ནད་མ་ཆོད་ནས་བོད་ངན་ལ་འགྲོ་འདུག་ད་ཡིན་ན་ཡང་འཚེ་མེད་ཞི་བའི་ལམ་ལ་འགྲོ་དེ་མི་ལ་ཡང་གནོད་པ་ཁྱོན་ནས་མ་བྱེད། སོ་སོ་རང་ཉིད་གཟུགས་པོ་མེ་བཏང་དེ་རིགས་བྱེད་འོང་དུས་ཙམ་མ་ང་རང་ངོ་ལ་ཚོར་བ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཟེར་དེ་ཅིག་སེམས་ཁྲལ་ཟེར་ན་མི་འདུག་དཀའ་ངལ་ཟེར་ན་མི་འདུག་པས་དངོས་གནས་པས་ཉི་མ་ཆད་ན་མཚན་མོ་ཆད་པ་རང་ཡོང་བསྡད་ཀྱི་འདུག་རེད་བ། ཨ་ནི་ཕྱོགས་གཉིས་ལ་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་རོ། ད་ང་ཚོ་ལུང་པ་ཡོད་པ་རྒྱལ་ཁབ་ཡོད་པ་དང་རང་བཙན་ཡིན་པ་དང་བརྒྱ་ཆ་100་བདེན་པ་ཡིན་པ་ལ་ཡང་ངོས་ལེན་རྩ་བ་ཉིད་ནས་མེད་པ་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། འཛམ་གླིང་རྒྱལ་ཁབ་མང་པོ་ཞིག་གིས་ད་ལྟ་དེ་ཅིག་དཔལ་འབྱོར་རང་ལ་བལྟས་ནས་ཅིག་བོད་ཀྱི་རྒྱལ་ཁབ་དང་བོད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་ཐེ་གཏོགས་ཁྱོན་ནས་མ་བྱེད་དུས་ཙམ་པ་ལ་དཔེ་མ་སྲིད་པའི་བློ་ཕམ་རང་ཡོང་གི་འདུག་ལགས། ལགས་སེ། ད་ཁྱེད་རང་ཡིན་ན་ད་རྒྱུན་དུ་ནས་ལས་འགུལ་ག་བ་ལ་ཡིན་ནའི་མང་པོ་མཉམ་ཞུགས་གནང་མཁན་འདྲ་བོ་ཅིག་ངས་མཐོང་གི་འདུག་ད་དེ་རིང་ཡིན་ན་ད་ཁྱེད་རང་ལ་ད་ཅིག་གི་ལས་འགུལ་འདྲ་ག་རེ་སྤེལ་དགོས་དགོངས་འདུག་ད་སྒེར་གྱི་བསམ་ཚུལ་ངོས་ནས་ནས་རེད། ད་ཚོགས་པ་ཅིག་ནང་མཉམ་ཞུགས་གནང་བའི་ག་རེ་བྱེད་དགོས་དགོངས་འདུག་ད་ང་ཚོ་མེན་ག་རེ་བྱེད་དགོས་ཟེར་ན་བོད་པ་གང་ག་ག་བ་ཡིན་ན་བོད་ཕྱི་ནང་གཉིས་དང་དོན་རྩ་གཅིག་ཏུ་བསྒྲིལ་ནས་རེད་བ། གོམ་པ་དང་པོ་དེ་ང་རང་ཚོ་རང་ཉིད་ཀྱི་བོད་མི་རིགས་ཀྱི་རྒྱལ་ཁབ་ཀྱི་བཙན་ལན་ཡིན་ན་རེད། མི་རིགས་ཀྱི་དེ་ཐོབ་ཐང་ཡིན་ན་རེད། ང་རང་ཚོ་བོད་མི་ས་ཡ་དྲུག་འདི་གི་དོན་རྩ་གཅིག་ཏུ་བསྒྲིལ་ནས་ང་ཚོ་དང་པོ་ལས་འགུལ་དེ་སྤེལ་དགོས་རེད་བསམ་གྱི་འདུག་དེ་བྱས་པ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་རེད། ཕྱི་ལོགས་ལ་ཡང་རོགས་རམ་བྱས་ཏེ་དེ་བྱེད་ཆོག་གི་རེད་བསམ་གྱི་འདུག་ལགས་སེ། བློ་དགའ་ལགས་ཐུགས་རྗེ་གནང་། དེ་ནས་ཡང་ད་ལྟ་ང་ཚོ་ལས་འགུལ་ནང་མཉམ་ཞུགས་གནང་མཁན་དགེ་འདུན་པ་ད་ལྟ་རྒྱ་གར་གྱི་བཀྲ་ཤིས་ཀྱི་དགོན་པ་ནས་ཕེབས་མཁན་དགེ་བཤེས་བསྟན་འཛིན་ཡིན། ད་ང་ཚོ་སྤྱིར་བཏང་ཡིན་ན་དེ་རིང་ཨ་ནི་ཨིན་ཌི་ཡ་ན་ནང་ཕར་འགྲོ་ཡ་ཡིན། དེ་འདྲའི་སྒང་ལ་ད་ང་ཚོ་རྒྱལ་ཁབ་དང་མི་རིགས་དང་ཨ་ནི་རིག་གཞུང་གི་ཆེད་དུ་ཤེས་ཡོན་ཅན་ཡོན་ཏན་ཅན་ལོ་ཆུང་ཆུང་དེ་འདྲའི་མང་པོ་ཅིག་ཡང་ཉེ་ཆར་ད་སོ་སོ་གི་རང་སྲོག་རྩ་ཆེན་པོ་ལུས་དང་ཨ་ནི་ཚང་མ་མེ་ལ་བསྒྲོན་ནས་འདི་འདྲའི་གཅིག་པོ་དེ་སྒང་ལ། ག་དུས་ན་ཨ་ནི་བློ་མ་བདེ་བ་ཅིག་གཉིད་མ་ཁུག་པ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་དེ་རིང་ང་ཚོ་འདི་ཉིན་གཅིག་དུས་གཅིག་ལ་ཨ་ནི་མི་མང་གི་བཟོ་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་ཨ་ནི་རྒྱབ་སྐྱོར་གྱི་ཚུལ་འདི་ཅིག་དེ་སྒང་ལ་དེ་གལ་ཆེན་དོན་ཆེན་བྱས་ནས་ཨ་ནི་ང་ཚོ་འདི་ཆེད་དུ་ཞིག་ག་ཐུག་སུ་ཡིན། ལགས་སེ། ཨ་ནི་གལ་སྲིད་ཁྱེད་རང་ཚོ་རྒྱ་ནག་གཞུང་ཚབ་ཁང་ལ་འབོད་སྐུལ་འདྲ་ཞུ་ཡས་ཡིན་ན་ཞུ་ཤེས་ལ་གལ་ཆེན་པོ་ཞུ་ཡས། ད་འབོད་སྐུལ་ཞུ་ཡ་ཟེར་ན་ཨ་ནི་ཅིག་མི་ཅིག་འདི་སྒང་ལ་མི་གི་རིན་ཐང་དེ་ཨ་ནི་འཛམ་བུ་གླིང་གི་ནང་ནས་ད་ཅིག་རྩ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མི་གི་རིན་ཐང་དེ་ཨ་ནི་རྒྱ་ནག་གཞུང་གིས་ཅིག་ཧ་གོ་དགོས་ཀྱི་འདུག་ཨ་ནི་དེའི་འདི་སྒང་ལ་ང་ཚོ་མི་རིགས་འདི་ལ་ཨ་ནི་ཅིག་ག་རེ་ཟེར་དགོས་ནས་ད་ཆོས་དང་རིག་གཞུང་གང་གི་ཆ་ནས་ཡིན་ན་ཐོབ་ཐང་སུ་ཡིན་ན་དགོས་དུས་སྒང་ལ་དེའི་ང་ཚོ་དཀའ་ངལ་ག་འདྲ་ཅིག་སྒང་ལ་ལྷུང་ཡོད་པ་འདི་ཚང་མས་ངོས་ཟིན་པའི་སྒང་ནས་ཨ་ནི་དེ་ཅིག་ཚང་མས་ཧ་གོ་ཡ་ཅིག་གནང་དགོས་ཀྱི་འདུག་ཟེར་ཏེ་བཤད་ཡོད། ལགས་སེ། དགེ་བཤེས་ལགས་ཐུགས་རྗེ་གནང་། རྣམ་རྒྱལ་ལགས་ད་ད་ལྟའི་ཆ་ལ་ཡིན་ན་ངས་མི་གཉིས་ལ་ཡ་དྲི་བ་ཞུ་གི་ཡིན། ཨ་ནི་དབྱངས་འཛོམས་ལགས་ད་ད་ལྟ་ཕ་གིའི་རྒྱ་ནག་གཞུང་ཚབ་མདུན་ལ་ཡ་འདུག་བྱས་ལས་འགུལ་གནང་བཞིན་པ་རེད་འདུག་དེ་ནས་ད་ད་ལྟ་ལས་འགུལ་གནང་མཁན་དེ་གས་དེ་ད་ཕ་གི་ནས་ལས་འགུལ་མཇུག་སྒྲིལ་གྱི་ཡོད་ན་ཡང་འདི་ནས་མར་རིམ་པས་ལས་འགུལ་སྤེལ་ནས་ད་རིང་གི་ད་ཅིག་ལས་འགུལ་གྱི་མར་ཅིག་རིམ་པ་འདྲ་པོ་དེ་ག་འདྲ་རེད་ཤག་ཨ་ནི་ཡང་ཅིག་མི་ཚོགས་ཆེ་ཆུང་དང་མི་ཚོས་ཀྱི་ད་ལས་འགུལ་ནང་ལ་ད་ཅིག་རྣམ་པ་རྣམ་འགྱུར་རུ་ག་འདྲ་ཡོང་བསྡད་ཀྱི་འདུག་མི་450་ཕེབས་ཡོད་རེད། ད་ཕལ་ཆེར་མི་800་900་ཕེབས་མེད་འགྲོ། དེ་འདྲའི་མངའ་སྡེ་མང་པོ་ཅིག་ནས་ཕེབས་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འདུ་འཛོམས་བྱས། ད་དེ་གཏམ་བཤད་གནང་མཁན་གྱིས་གཏམ་བཤད་གནང་། ཨ་ནི་དེ་འདྲའི་རྒྱལ་དར་འཕྱར། མི་ཚང་མ་དངོས་སུ་དེར་འཛོམས། དེ་ནས་འདི་ཚར་བ་དང་ཨ་ནི་ད་ལྟ་ད་སྲིད་འཛིན་བཞུགས་ཡུལ་ཕོ་བྲང་དཀར་པོ་ལ་ཡ་ གོམ་བགྲོད་ཕེབས་ཡ་རེད་ཤག་སྐབས་དེ་དུས་ད་རྒྱལ་ས་ཝ་ཤིང་ཊོན་གྱི་ད་མི་མང་འདུ་འཛོམས་ཆེ་ཤོས་ཡོད་ས་རུ་ཏོན་གོར་ཀི་ལ་ཆུ་འདུ་འཛོམས་བྱས། ཡང་སྐད་འབོད་རྣམས་འདུ་འཛོམས་ཅིག་བྱས། དེ་ནས་ད་ཤར་རྒྱག་གོམ་བགྲོད་རང་ཐོག་ནས་ཨ་ནི་སྲིད་འཛིན་བཞུགས་ཡུལ་ལ་ཕེབས། དེ་ནས་དགོང་དག་སྲིད་འཛིན་བཞུགས་ཡུལ་གྱི་མདུན་ཁོ་རང་གི་མདུན་ལ་ཡ་ད་གཏམ་བཤད་གནང་མཁན་དང་ཡང་མར་མེ་ཁྲོམ་སྐོར་དེ་འདྲས་གནང་། ད་ཉི་མ་གང་ག་གི་ལས་འགུལ་ཅིག་རེད་ཤག་ལགས་ལགས་སོ། ལགས་ལགས་སོ། བསོད་ནམས་དབྱངས་འཛོམས་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་ད་ང་ཚོ་ཅིག་གི་སླར་ཡང་ནིའུ་སི་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་འཇིགས་མེད་ལགས་ལ་ཕར་ཅིག་འབྲེལ་བ་ཞིག་ཐུབ་ཀྱི་ཡིན། འཇིགས་མེད་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ད་ཅིག་གི་ག་རེ་ཟེར་དགོས་རེད། ད་ལས་འགུལ་རིམ་པ་མང་པོ་ཞེ་པོ་ཅིག་རྣམ་པ་ཚོས་བང་སྒྲིག་ད་ལྟ་ད་དེ་རིང་དཔེར་ན་ཆ་མཚོན་ན་འཛམ་བུ་གླིང་གི་ས་ཁུལ་གང་ས་ག་ལ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་མུ་མཐུད་ནས་མ་འོངས་པ་ལ་ཡིན་ནའི་ད་ཅིག་ག་འདྲ་བོད་ཀྱི་ཛ་དྲག་གི་གནས་ཚུལ་འདི་གི་མཇུག་མ་སྒྲིལ་བར་དུ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱིས་བོད་མིའི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ལས་འགུལ་སྤེལ་ཡིན་ཙང་ནས། རྣམ་པ་ཚོ་དཔེར་ན་ཉེ་ཆར་རྡ་རམ་ས་ལ་ལ་ཅིག་ཚོགས་འདུ་ཚོགས་གནང་ཤག་རིང་མིན་ཕ་གིའི་ཕལ་ཆེར་ཅིག་ཧྥ་རན་སི་ནང་ལ་ཚོགས་འདུ་ཚོགས་གནང་ཡོད་ས་རེད། རྣམ་པ་ཚོས་ད་ཅིག་མ་འོངས་པའི་ལས་རིམ་གྱི་འཆར་གཞི་སྒྲིག་ཡས་དང་དེ་ཚོའི་ཆེད་དུ་ཚོགས་འདུ་དེ་གའི་གི་དགོས་པ་གཙོ་བོ་རུ་པ་དེ་དེའི་སྐབས་ལ་ཡ་དམིགས་སུ་བཀར་ནས་ཚོགས་གནང་གི་ཡོད་ན་ག་འདྲ་ཡིན་ན། རེད། ད་ལྟ་གསུངས་ནང་བཞིན་ཟེར་ཁ་སང་རྡ་རམ་ས་ལ་ལ་ཨེ་ཤེ་ཡ་ནང་ལོགས་ཀྱི་བོད་དོན་ཚོགས་པ་དེ་གའི་མཉམ་དུ་ཚོགས་འདུ་ཅིག་ཚོགས་ཡོད་རེད། དེ་ནས་ད་རེས་ནིས་ལ་ཡང་ཡུ་རོབ་ནང་ལོགས་ཡོད་པའི་བོད་དོན་ཚོགས་པ་དེ་གའི་མཉམ་དུ་ཚོགས་འདུ་ཅིག་ཚོགས་ཡོད་རེད། ཚོགས་འདུ་དེ་གའི་ཚོགས་དགོས་ཡའི་རྒྱུ་མཚན་གཙོ་བོ་ཅིག་ད་རེས་ཚོགས་འདུ་ཚོགས་དགོས་ཡ་དེ་ད་ད་རེས་ཚོགས་འདུ་ཚོགས་དགོས་ཡ་དེ་ད་དེ་G20་རྒྱལ་ཁབ་ཁག་གི་དབུ་ཁྲིད་20་ཐམ་པ་འཛོམས་ཡས་ཀྱི་ཚོགས་འདུ་དེ་ག་ཚོགས་རེད། ཚོགས་འདུ་ཚོགས་ཡ་དེ་གཉིས་བར་སྟབས་འདུག་ཁྱད་པར་མ་གཏོགས་ཅིག་གི་འདུག་འགྲིག་པ་དེ་འདྲ་གཞན་མ་རེད། ཡིན་ནའི་ལས་ང་ཚོ་ཚོགས་འདུ་ཚོགས་དགོས་ཡ་བོད་དོན་ཚོགས་པ་དེ་གའི་མཉམ་དུ་ཚོགས་འདུ་ཚོགས་དགོས་རྒྱུ་མཚན་གཙོ་བོ་དེ་ཚོགས་པ་དེ་གའི་ཚུར་མཉམ་དུ་ཅིག་འཛོམས་བྱས་ཨ་ནི་འཆར་གཞི་ཅིག་བསྒྲིགས་ཕར་ཚུར་གྲོས་བསྡུར་བྱས་བྱས་ད་མུ་མཐུད་ནས་ལས་འགུལ་ག་རེ་སྒང་ལ་སྤེལ་གྱི་ཡིན་པ་ག་འདྲས་སྤེལ་ན་ཡག་ག་འདུག་ཟེར་ནས་འཆར་གཞི་བསྒྲིགས་བྱས་འདི་བྱེད་ཀྱི་ཡོད་རེད། དུས་རྒྱུན་ནས་འདི་འཆར་གཞི་བསྒྲིགས་ཟེར་དུས་ཙམ་འཆར་གཞི་ག་རེ་སྒང་ལ་གཞི་ག་རེ་སྒང་བྱེད་དགོས་རེད་ཟེར་ན་གཙོ་བོ་དེ་བོད་ནང་ལོགས་གནས་སྟངས་ག་འདྲས་འདུག་བོད་ནང་ལོགས་བོད་པ་དེ་གའི་གི་བསམ་བློ་ག་རེ་འདུག་དེ་གའི་གཞི་བཞག་ནས་ཨ་ནི་འཆར་གཞི་དེ་སྒྲིག་གི་ཡོད་རེད། འཆར་གཞི་དེ་བསྒྲིགས་ནས་ལས་འགུལ་སྤེལ་ས་དེ་བོད་ནང་ལོགས་ལ་དམིགས་ཀྱི་ཡོད་རེད། འདི་ནས་གཞན་དག་ཅིག་འཛམ་གླིང་ཡུལ་གྲུ་ཁག་གི་མི་མང་དེ་གའི་ནང་ནས་རྒྱབ་སྐྱོར་ལེན་ཡ་དང་འདི་ནས་གཅིག་དེ་གཙོ་བོ་གཅིག་དེ་འཛམ་གླིང་ཡུལ་གྲུ་ཁག་གི་རྒྱལ་ཁབ་ཁག་གི་དབུ་ཁྲིད་དེ་གའི་ལ་གནོན་ཤུགས་ག་འདྲ་སྤྲད་འོ་དོ། གནོན་ཤུགས་འདི་ཁོང་ཚོར་སྤྲད་བྱས་སུ་ལ་སྤྲད་དགོས་སྐོར་སོང་གཙོ་བོ་དེ་རྒྱ་ནག་གི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་གའི་ལ་གནོན་ཤུགས་ག་འདྲ་སྤྲད་འོ་དོ། དེ་གའི་འདུག་ད་འཆར་གཞི་འདིའི་སྒང་ནས་ཨ་ནི་ཚོགས་འདུ་ཚོགས་དུས་ཙམ་པ་ད་འཆར་གཞི་འདི་འདྲ་ཅིག་སྒང་ལ་ཨ་ནི་ང་ཚོ་ལས་འགུལ་ག་འདྲ་སྤེལ་ན་ཡག་ག་འདུག་ཨ་ནི་ད་དེ་མ་འོངས་པའི་ཟླ་བ་འདི་གའི་ནང་ལོགས་འཆར་གཞི་ག་འདྲ་སྤེལ་ན་ཨ་ནི་བོད་པའི་གནས་སྟངས་འདི་ལ་ག་རེ་ཟེར་དགོས་རེད་ཅིག་གནས་སྟངས་ཡག་རུ་བཏང་ཡ་དང་བཟང་རུ་བཏང་ཡ་ཆེད་དུ་ཨ་ནི་ལས་འགུལ་ག་རེ་སྤེལ་ཐུབ་ཐུབ་དེའི་གཞི་བཞག་བྱས་ཨ་ནི་ང་ཚོ་འཛོམས་བྱས་འདུག་འཆར་གཞི་སྒྲིག་དགོས་རེད། ད་ད་རེས་ཆ་བཞག་ན་ཕལ་ཆེར་མི་75་ཙམ་འཛོམས་ཀྱི་འདུག་ཨ་ནི་དེ་ག་རེ་ཟེར་དགོས་རེད། དེ་དྲིལ་བསྒྲགས་ཀྱི་ཕེབས་ཀྱི་ཡོད་རེད། བཀའ་བློན་ཕེབས་ཀྱི་ཡོད་རེད། ཨ་ནི་དོན་གཅོད་ཁག་ཁ་ཤས་ཕེབས་ཀྱི་ཡོད་རེད། བོད་པ་མང་པོ་ཞེ་པོ་ཅིག་བསྡད་ཡོད་རེད། བྱས་ཙང་ལྷག་པར་དུ་ད་རེས་ཀྱི་ཚོགས་འདུ་འདི་ཆེན་པོ་ཅིག་ཆགས་ས་རེད་འདུག་བྱས་ཙང་ད་ད་རེས་ཀྱི་ཚོགས་འདུ་འདི་ཆ་མཚོན་པ་ཡིན་ན་ད་བོད་ནང་ལ་ཛ་དྲག་དང་ད་གནས་སྟངས་ཞེ་དྲག་གི་ཅིག་ཉག་ཕྲ་པོ་བརྗོད་པའི་སྐབས་དེ་འདྲ་ཅིག་རྣམ་པ་ཚོགས་འདུ་ཚོགས་ཙང་ནས་ཅིག་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་པ་ཚོས་ཀྱི་ད་དེ་སྔའི་ལས་འགུལ་ལས་དེ་ད་དུང་མུ་མཐུད་ནས་ད་ཅིག་ནུས་ཤུགས་ཆེ་རུ་བཏང་ཡ་དང་དེ་འདྲའི་སྒང་ལ་རྣམ་པ་ཚོས་ཀྱི་ད་ཅིག་ལས་འགུལ་བང་སྒྲིག་དེ་འདྲའི་གི་དགོངས་པ་བཞེས་གནང་གི་འདིའི་ཐོག་ལ་ཡ་སྙིང་བསྡུས་བྱས་ན་སྐར་མ་1་ནང་ལ་བཀའ་ལན་ཞིག་གནང་རོགས་གནང་། ལགས་སོ། ད་ང་ཚོ་ད་ཅི་ཞུས་པ་ནང་བཞིན་རེད། གཙོ་བོ་དེ་ཚོགས་འདུ་དེ་འདྲ་ཚོགས་དུས་ཙམ་པ་བོད་ནང་ལོགས་བོད་པ་དེ་གའི་དཀའ་ངལ་ག་རེ་འཕྲད་ཀྱི་འདུག་དཀའ་ངལ་ད་ལྟ་འཕྲད་དང་འཕྲད་བཞིན་པ་རེད། ད་ལྟ་ལྷག་པར་དུ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ཨ་ནི་བྱས་ཙང་ཁ་སང་བོད་ནང་ནས་བོད་པ་མང་པོ་ཅིག་གིས་ཚུར་ཞལ་པར་གནང་རྗེས་ག་རེ་ཟེར་དགོས་རེད། དེ་རླུང་འཕྲིན་ཁང་བརྒྱུད་བྱས་ཞལ་པར་གནང་རྗེས་ཁོང་ཚོས་གསུང་ཡ་བྱས་པ་ཡིན་ན་ཕྱི་ལོགས་ལ་འབོད་སྐུལ་ཞུ་རོགས་བྱེད། ང་ཚོ་བོད་ནང་ལོགས་ནས་བྱས་ཡོད་པ་གང་ག་བྱེད་ཀྱི་ཡོད་ཟེར་གསུང་གི་འདུག་ད་ག་ནང་བཞིན་ཕར་ཞུ་ཡས་ག་རེ་ཡིན་ཟེར་ན་ང་ཚོས་ཕྱི་ལོགས་ནས་ཁྱེད་རང་ཚོས་གསུངས་པ་དེ་གའི་གོ་གི་འདུག་ཁྱེད་རང་ཚོ་དཀའ་ངལ་ཡོད་པ་དེ་གོ་གི་ག་རེ་ཟེར་དགོས་རེད། ང་ཚོ་ཐོས་ཐུབ་ཀྱི་འདུག་དེ་ལ་གཞི་བཞག་བྱས་ཨ་ནི་ང་རང་ཚོས་ཕྱི་ལོགས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཁྱེད་རང་ཚོས་དཀའ་ངལ་འཕྲད་པ་འདི་གས་ལ་སེལ་ཐུབ་ཡས་ཆེད་དུ་ཕྱི་ལོགས་ནས་ག་རེ་བྱེད་ཐུབ་ཡོད་ད་ག་བྱེད་ཀྱི་ཡིན་ཟེར་བྱས་དུ་ག་རེ་ཟེར་དགོས་རེད། ལགས་ལགས་ལགས། འཇིགས་མེད་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ཅིག་ད་ང་ཚོ་རིམ་པས་དེ་རིང་གི་ལས་འགུལ་འདི་འདུག་སེ་མ་ད་དེ་རིང་ལས་རིམ་འདིའི་ཐོག་ནས་མཇུག་བསྡོམས་བཞག་གི་ཡིན། ཨ་ནི་མཇུག་བསྡོམས་བཞག་པའི་སྐབས་ལ་ད་ལྟ་ཝ་ཤིང་ཏོན་ནང་ལ་ཡང་མུ་མཐུད་ནས་ལས་འགུལ་སྤེལ་བཞིན་པ་དང་ལས་འགུལ་གྱི་རྣམ་པ་གཟིགས་བཞིན་པ་འདི་ཨ་ནི་ལས་འགུལ་སྤེལ་བཞིན་པའི་པར་རིས་ལ་སོགས་པ་དེ་གས་དེ་མུ་མཐུད་ནས་ང་ཚོ་བཞག་བཞག་གི། དེ་ནས་ད་རེས་ཀྱི་ལས་འགུལ་ལས་རིམ་འདིའི་ནང་ལ་ཡང་ཕེབས་མཁན་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཅིག་བསྟན་འཛིན་འཇིགས་མེད་ལགས་རེད། ད་ག་ནང་བཞིན་ཅིག་འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ་དང་དེ་མིན་ད་ཞལ་པར་བརྒྱུད་ནས་རྣམ་པ་ཚོ་ཚང་མ་ལོག་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་རྣམ་པ་ཚོ་ལ་ཡང་ད་ཞལ་པར་བརྒྱུད་ནས་ཅིག་གོ་སྐབས་ཕུལ་ཡས་དེ་ད་རེས་བྱུང་མ་སོང་། དགོངས་འགལ་མེད་པ་ཅིག་བྱས། ཨ་ནི་ད་རིང་ལས་རིམ་དེ་འདུག་བྱས་ཞུ་མཚམས་བཞག་གི་ཡིན། དེ་ནས་ཅིག་རེས་གཟའ་པ་སངས་ཉིན་མོ་དེ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་འདི་གར་ཕེབས་ཡོད་ཙང་ཝ་ཤིང་ཏོན་གྱི་མཛད་འཆར་སྐོར་ལ་ཡ་ཨ་ནི་དམིགས་བསལ་གྱི་བཅར་འདྲི་གླེང་མོལ་ཞུ་ཡས་ཀྱི་གོ་སྐབས་ཞུས་ཡོད། འདི་རྣམ་པ་ཚོ་གཟིགས་རོགས་གནང་། ཐུགས་རྗེ་གནང་།